རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ། ཆེན་ཆེན་སྒམ་པོ་པ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ། ཆེན་ཆེན་ཆོས་ཀྱི་རྗེ་འཕགས་མཛད་རྣམས་དང་། སྙན་དང་སྒྲ་མི་སྙན་གྱི་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། བདེ་ཆེན་པདྨ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། ས་ གཞི་ཕན་ཆད། ད་དེ་ནས་ཐར་རྒྱན་གྱི་ལེའུ་དྲུག་པ་སོང་ཟིན་ནས། ད་ལེའུ་བདུན་པ། བྱམས་པ་དང་སྙིང་རྗེ་སྒོམ་པ་བཤད་པ་དེ་ཡིན་པ་རེད། 解脱庄严宝论我们已经讲过了第六品，接下来要讲的是第七品，宣说慈心与悲心。 Now we have the seventh chapter on loving kindness and compassion. ད་ནི་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོར། ཞི་བའི་བདེ་བ་ལ་ཆགས་པའི་གཉེན་པོར་བྱམས་པ་དང་སྙིང་རྗེ་སྒོམ་པར་ཤེས་པར་བྱ་སྟེ། བྱམས་པ་དང་སྙིང་རྗེ་སྒོམ་པར་ཤེས་པར་བྱ་སྟེ། དེ་ལ་ཞི་བའི་བདེ་བ་ལ་ཆགས་པ་ཞེས་བྱ་བ་ནི་བདག་ཉིད་འབའ་ཞིག་མྱ་ངན་ལས་འདས་པ་ཐོབ་པར་འདོད་ཅིང་སེམས་ཅན་ལ་བརྩེ་བ་མེད་པས་གཞན་དོན་མི་བྱེད་པ་སྟེ་ཐེག་པ་དམན་པ་དག་ཡིན་ནོ། དེ་ལྟར་ཡང་། བདག་གི་དོན་ཕྱིར་གཞན་དོན་ནི། མང་པོ་དག་ཀྱང་བཏང་བྱ་སྟེ། རང་དོན་ཆེད་ཕྱིར་ཤེས་གྱུར་ན། རང་གི་དོན་གྱིས་མཆོག་ཏུ་འགྱུར། ཞེས་གསུངས་སོ། བྱམས་པ་དང་སྙིང་རྗེ་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཆགས་པས་རང་གཅིག་པུ་བྲལ་བར་མི་ཕོད་དོ། དེས་ན་བྱམས་པ་དང་སྙིང་རྗེ་བསྒོམ་པར་བྱ་སྟེ། སློབ་དཔོན་འཇམ་དཔལ་གྲགས་པའི་ཞལ་ནས་ཀྱང་། ཐེག་པ་ཆེན་པོ་པས་བྱམས་པ་དང་སྙིང་རྗེ་དང་སྐད་ཅིག་ཀྱང་འབྲལ་བར་མི་བྱ་སྟེ་ཞེས་དང་། གཞན་གྱི་དོན་ནི་བྱམས་པ་དང་སྙིང་རྗེས་རྗེས་སུ་བཟུང་གི། ཞེ་སྡང་གིས་ནི་མ་ཡིན་ནོ་ཞེས་གསུངས་སོ། དེ་ལ་དང་པོ་བྱམས་པ་ལ་སྡོམ་ནས་དབྱེ་བ་དམིགས་ཡུལ་རྣམ་པ་དང་སྒོམ་ཐབས་སྦྱོང་ཚུལ་ཡོན་ཏན་ཏེ། དེ་ལྟར་དྲུག་པོ་འདི་དག་བྱམས་པ་ཚད་མས་ཡོངས་སུ་བསྡུས་ཞེས་པའོ། དེ་ལ་དང་པོའི་དབྱེ་བ་ནི་གསུམ་སྟེ། སེམས་ཅན་ལ་དམིགས་པའི་བྱམས་པ་དང་། ཆོས་ལ་དམིགས་པའི་བྱམས་པ་དང་། དམིགས་པ་མེད་པའི་བྱམས་པ་དང་། དེ་དག་ཀྱང་འཕགས་པ་བློ་གྲོས་མི་ཟད་པའི་མདོ་ལས། སེམས་ཅན་ལ་དམིགས་པའི་བྱམས་པ་ནི། སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ཆོས་ལ་དམིགས་པའི་བྱམས་པ་ནི། སྤྱོད་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། དམིགས་པ་མེད་པའི་བྱམས་པ་ནི། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིའོ། ཞེས་གསུངས་སོ། དེ་ལ་སྐབས་འདིར་བྱམས་པ་དང་པོ་དེ་བཤད་ན། དེའི་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་བདེ་བ་དང་འཕྲད་པར་འདོད་པའི་བློའོ། དེ་བསྒོམ་པའི་ཐབས་ནི་རྩ་བ་དྲིན་དྲན་པ་ལ་རག་ལས་པའི་སེམས་ཅན་གྱི་དྲིན་བསམ་མོ། 宣说慈悲跟悲心，现在是讲解贪着寂灭安乐的对治，观察有慈心跟悲心，其中所谓的贪着寂灭安乐心，即仅仅是希望自己获得涅槃，并且因为对众生缺乏悲悯而不能成办利他，即是住小乘以此词语如曰：有为自利他故，舍众多利他，知为自利大，故自利最胜。若相续中生起慈心跟悲心，就会耽误众生而不能独自解脱。因此，应该要观修慈心跟悲心。阿阇梨强化扎巴的教言，大乘人刹那也不应该离开慈心跟悲心。又说，他的利心是由慈心跟悲心摄持的，而非是以一种嗔恨心。其中首先是慈心摄颂礼，分类别所缘及行缘、行相、修法、修量及功德，如是以此等六种广摄无量德之慈悲心，其初者分别别立分为缘众之慈心、缘法之慈心、无缘之慈心。此等是如次胜无尽云教所云，缘众生之慈心，乃至初发心菩萨；缘法之慈心，乃至人行菩萨；无缘之慈心，乃至已证无生法忍菩萨。其中本节宣说是彼第一个慈心，其所缘境为一切众生，行相为其愿值遇安乐之心，其修法应该观待忆念根本恩德，思维众生的恩德。 དེ་ལ་ཚེ་འདི་ལ་དྲིན་ཆེ་ཤོས་རང་གི་མ་ཡིན་ཏེ། མ་ཡི་དྲིན་ཅི་ཙམ་ཡོད་ཅེ་ན། ལུས་བསྐྱེད་པའི་དྲིན་དང་། དཀའ་བ་སྤྱད་པའི་དྲིན་དང་། སྲོག་བྱིན་པའི་དྲིན་དང་། འཇིག་རྟེན་བསྟན་པའི་དྲིན་དང་བཞི་ཡོད་དོ། དེ་ལྟར་ཡང་འཕགས་པ་8000པ་ལས། ཅི་ཡི་ཕྱིར་ཞེ་ན། མ་འདིས་བདག་ཅག་བསྐྱེད་པ། འདིས་ནི་དཀའ་བ་བྱས་པ། བདག་ཅག་གི་སྲོག་སྦྱིན་པ། འཇིག་རྟེན་ཀུན་སྟོན་པ་ཡིན་ནོ་ཞེས་གསུངས་སོ། དེ་ལ་ལུས་བསྐྱེད་པའི་དྲིན་ནི། བདག་ཉིད་ཀྱི་ལུས་འདི་དང་པོ་ནས་བོང་ཚད་རྫོགས་པ། ཤ་ལུས་རྒྱས་པ། ཁ་དོག་ལེགས་པ་ཅིག་བྱུང་བ་མི་གདའ་སྟེ། མ་ཡི་ལྟོ་བར་མེར་མེར་ནུར་ནུར་གྱི་རང་བཞིན་ལ། ཁད་ཀྱིས་དང་རིམ་གྱིས་མ་ཡི་ཤ་ཁྲག་གི་བཅུད་ཀྱིས་ནི་བསྐྱེད། ཟས་ཀྱི་དྭངས་མས་ནི་སྤེལ། ངོ་ཚ་དང་ན་ཚ་དང་སྡུག་བསྔལ་ཐམས་ཅད་བཟོད་པར་བྱས་པ་ལས་གྲུབ་པ་ཡིན། ཕྱིར་སྐྱེས་ནས་ཀྱང་ཆུང་ཕུད་པོ་ཙམ་ནས་གསོ་སྐྱོང་བྱས་ནས་ཆེ་གཡག་པོ་ཙམ་དུ་སྐྱེས་པ་ཡིན་ནོ། དཀའ་བ་སྤྱད་པའི་དྲིན་ནི། བདག་ཅག་དང་པོ་ནས་གོས་གྱོན་རྒྱན་བཏགས་ནོར་སྐལ་བཟུང་རྒྱགས་ཕྱེ་ཁུར་ནས་འོང་བ་མི་གདའ། ཁ་དྲོད་སྲུང་ཅིག་མ་ལགས་པ། ནོར་རྫས་ཀྱི་དངོས་པོ་ཅི་ཡང་མེད་པར་སྟོང་སང་ངེ་བྱས་ནས། འདྲིས་པ་མི་གཅིག་ཀྱང་མེད་པར། ངོ་མི་ཤེས་ཀྱི་ཡུལ་དུ་འོང་བའི་དུས་སུ། མས་ལྟོགས་སུ་མ་བཅུག་པར་ཟས་བྱིན། སྐོམ་དུ་མ་བཅུག་པར་བཏུང་བ་བླུད། འཁྱག་ཏུ་མ་བཅུག་པར་གོས་གོན། ཕོངས་པར་མ་བཞག་པར་ནོར་བྱིན། དེ་ཡང་རང་ལ་མི་མཁོ་བ་བུ་ལ་སྦྱིན་པ་ལྟ་བུ་མ་ཡིན་ཏེ། རང་གི་ཟ་མ་བྲ་བཏུང་མ་བྲ་གོན་མ་བྲ་ཚེ་འདིའི་བདེ་བའི་དོན་དུ་ཡང་སྤྱད་མ་ཕོད། ཕྱི་མ་ཕན་ཆོད་ཀྱི་ལོངས་སྤྱོད་ཀྱི་དོན་དུ་ཡང་གཏོང་མ་ཕོད་པ་ཡིན་ཏེ། དོན་ལ་རང་གི་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་པར་བུ་གསོ་སྐྱོང་བྱས་པ་ཡིན་ནོ། དེ་ཡང་། བདེ་དལ་གྱིས་རྙེད་པ་ལྟ་བུ་མ་ཡིན་ཏེ། སྡིག་སྡུག་ངལ་ཆད་སྣ་ཚོགས་ཀྱིས་བསྒྲུབས་ནས་བུ་ལ་བྱིན་པ་ཡིན་ནོ། སྡིག་པ་ལ་སོང་ན་ཉ་པ་དང་ཤན་པ་ལ་སོགས་པའི་མི་དགེ་བ་སྣ་ཚོགས་བྱས་ནས་བུ་གསོས་པ་ཡིན་ནོ། སྡུག་བསྔལ་ལ་སོང་ན་ཚོང་སྤོག་དང་ཞིང་ལས་ལ་སོགས་པ་བྱས་བྱས་ནས་ཉིན་མཚན་དུ་བ་མོ་ལྷམ་དུ་གྱོན། སྐར་ཆེན་ཞྭར་གྱོན། བྱིན་པ་རྟར་ཞོན། མནའ་མ་ལྕག་ཏུ་འཁྲབ། བྱིན་ཤ་ཁྱི་ལ་སྦྱིན། གདོང་ཤ་མི་ལ་བྱིན་ནས་ས་ཀྱིན་བོད་ལ་བྱིན་པ་ཡིན། བུ་ལ་བྱིན་པ་ཡིན། གཞན་ཡང་རང་རེའི་ཕ་མ་དང་བླ་མ་ལ་སོགས་པ་དྲིན་ཆེན་གང་བས་ཀྱང་། ཅིར་མི་འོང་ཆ། སུ་ཡིན་ཆ་མེད་པ་དེ་ལ་གཅེས་པར་བྱས་ཏེ། བྱམས་པའི་མིག་གིས་ནི་བལྟས། འཇམ་པའི་དྲོད་ཀྱིས་ནི་བསུས། གསུར་ཆུའི་ཁ་ལ་ནི་གཡེངས། སྙན་པའི་ངག་གིས་ནི་བོས་ཏེ། དགའོ་ཨའོ་འབའ་རེ་དགོས། ལུ་ལུ་ཨ་མའི་སྐྱིད་པོ་ལགས་སམ་ཞེས་པ་ལ་སོགས་པ་སྨྲས་པ་ཡིན་ནོ། སྲོག་བྱིན་པའི་དྲིན་ནི། བདག་ཅག་དང་པོ་ནས་ད་ལྟ་འདྲ་བའི་ཁ་ལག་འཕྲོད་པ། དཀའ་ལས་ཅི་ཡང་ནུས་པའི་ཤེད་པོ་ཆེ་ཞིག་བྱུང་བར་མི་གདའ། སྲིན་འབུ་ཁོ་ན་འདྲ་བའི་ཉ་རེ་ཉོ་རེ་འཁོས་མེད་པ། བསམ་བརླག་པ་ཅིག་བྱུང་བ་ལ། མས་དེ་མ་བོར་བར་ཞབས་ཏོག་བྱས། པང་དུ་བླངས། མེ་ཆུ་ལ་བསྐྱབས། གཡང་ས་ལས་བཟུང་། གནོད་པ་ནས་བསལ། རིམ་གྲོ་ནས་བྱས་ཏེ། ཤི་གི་དོགས། ནད་ཐོག་ནས་མོ་དང་རྩིས་དང་གཏོ་དང་ཀློག་པ་དང་ཆོ་ག་ལ་སོགས་བསམ་གྱིས་མི་ཁྱབ་ཅིང་བློས་མི་འཁྱུད་པ་བྱས་ནས་བུ་ཡི་སྲོག་འདོན་པ་ཡིན་ནོ། འཇིག་རྟེན་བསྟན་པའི་དྲིན་ནི། བདག་ཅག་དང་པོ་ནས་མི་ཤེས་དགུ་ཤེས་པོ། མཐོང་གོམས་ཅན་མགོ་མཁྲེགས་པ་ཅིག་འདིར་ཡོང་བ་མི་གདའ། བཤེས་གཉེན་གྱི་རིགས་ལ་ཆོ་ངེས་འདེབས་པ་དང་རྐང་ལག་གཡོ་བ་ཅིག་མ་ལགས་པ་ཅི་ཡང་མི་ཤེས་པ་ཅིག་ཡིན་པ་ལ། ཟ་མ་ཤེས་པའི་དུས་སུ་ཟ་བ་བསླབ། གོན་མ་ཤེས་པའི་དུས་སུ་གོན་པ་བསླབ། འགྲོ་མ་ཤེས་པའི་དུས་སུ་འགྲོ་བ་བསླབ། སྨྲ་མ་ཤེས་པའི་དུས་སུ་སྨྲ་བ་བསླབ་སྟེ། ཨ་གྱིས་དང་ཨ་མ་གྱིས་དང་ཞེས་བྱ་བ་ལ་སོགས་པ་དང་། བཟོ་རིག་པ་ལ་སོགས་པ་ཡོན་ཏན་སྣ་ཚོགས་བསླབས་ནས་མི་མཉམ་པ་དང་ནི་མཉམ། མི་མཚུངས་པ་དང་ནི་མཚུངས་པར་བྱས་པ་ཡིན་ནོ། དེ་ཡང་ད་རེས་ཀྱི་མ་བྱས་པར་མ་ཟད་དེ། འཁོར་བ་ཐོག་མ་མེད་པ་ནས་འཁོར་བས་ན་ལན་གྲངས་དཔག་ཏུ་མེད་པར་མ་བྱས་པ་ཡིན་ནོ། དེ་ཡང་དེ་ལྟར་ཡང་། འཁོར་བ་ཐོག་མ་མེད་པའི་མདོ་ལས། འཇིག་རྟེན་གྱི་ཁམས་ཀྱི་ས་རྡོ་དང་རྩི་ཤིང་དང་ནགས་ཚལ་ཐམས་ཅད་རྒྱ་ཤུག་གི་ཚིག་གུ་ཙམ་དུ་སྐྱེས་བུ་གཅིག་གིས་བྱས་ལ། སྐྱེས་བུ་གཉིས་པས་དེ་རྣམས་གྲངས་སུ་བགྲངས་པས་ཟད་པའི་དུས་སྲིད་ཀྱི། སེམས་ཅན་གཅིག་གིས་བདག་གིས་མ་བྱས་པ་ནི་བགྲང་བར་མི་ནུས་སོ་ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་། མ་ཡི་མཐུ་དང་རྒྱ་ཤུག་ཚིག་གུ་ཙམ། རིལ་བུར་དྲིལ་ཀྱང་ས་ཡིས་ག་ལ་ལང་། ས་ཡིས་ལང་མི་འགྱུར་ཞེས་གསུངས་སོ། In this life, your mother has been the kindest to you of all. How many types of kindness has a mother taught? Well, there are four. The kindness of giving birth. 有生有恩、难行恩、赐命的恩和训示恩四种。此语如胜般若八千颂语。何为故？乃此母出生我等，作此难行，赐我命等，普叙世间。其中生生恩，我们这个身体并非最初就是一个发育完全、肉体健壮、容色美好者而出现的，是在母腹中，其次而羯罗蓝、鹅不陀之本性，以母亲的血肉精华而成长，以食物的精华而养育，忍受所有的害羞、病痛、痛苦而成。出生后，也是由小发须护养成至如同魔女般。难行恩，我们并非最初就是穿着衣服、佩戴饰品、持有财物、斜背口粮而来的，除了嘴巴和肚子两者之外，空空如也，空空如也，没有任何财物。来到没有一个熟悉的陌生之地时，母亲不让挨饿而赐予食物，不让口干而饮予饮料，不让受凉而给予衣服，不使贫穷而给予财物。这也是并非好像他自己不需要而给予的，而是自己不敢吃、不敢喝、不敢穿，为了今生的安乐也不敢享受，为了后世的受用也不敢布施。实际是不顾自己今生来世两者的安乐而养育子女。这也并非好像以安乐休闲而获得的，而是以种种的最艰苦、辛苦而养育赐予子女的。造作罪业，即从事业、愚夫等种种不善而养育子女，感受痛苦，即从事经商、耕田等，朝月脚踏双耙，戴具名帽，乘小腿马，挥线为鞭，即入市廛，脸面摄人而利己的，以赐予给子女。另外，比起我们的父母、上师的恩德，这个将来成为何人时不一定的更珍爱。以慈颜御视，以温暖呵护，在手指上捧玩，以悦耳之语呼唤，即说高我、阿我、巴热、龟色、罗罗、阿妈的乖乖宝等等。赐命恩，我们并非是最初就像现在一样，奶一口，手一遍，任何事情也是能做大量事而出现的，而是一个如小虫般弱不禁风，无有能力，懵懵懂懂而出现的。母亲没有抛弃，并带势弄他，抱在怀中，从水火中救护，在闲处把持，消除灾害，作经忏祈福，忧虑死亡，忧虑病患，作打卦、历算、禳解、念经、法事等不可思议、不可估计之事，而赐予子女的生命。训恩是，我们并非最初就是一个学富五车、见多识广、能力非凡者来到这里，而是除了对亲友们的哭啼叫喊、挥动手足以外，什么也不懂的一个。不会吃时教吃，不会穿时教穿，不会走时教走，不会说时教你说话。所谓的阿妈啊、阿妈等等，等以工巧明等种种的知识，不及者十及，不等者十等。而且不仅是做过此次的母亲，因从无始轮回起即轮转，所以已经做过了无数次的母亲。此语云无始轮回经曰：一个人将世间所有的土地、草木等。 ད་དེང་དུས་ས་ནས་ང་ཚོས་དེ་ཐར་རྒྱན་གྱི་ནང་ལོགས་ལ། དྭགས་པོའི་ཐར་རྒྱན་གྱི་ནང་ལོགས་ལ་ཡང་ཨ་ནི། གདམས་ངག་བཤད་པའི་སྐབས་ལ་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་གྱི་གདམས་ངག་བཤད་པའི་སྐབས་ལ་ཡང་། དེ་ནས་མི་རྟག་པ་སྒོམ་པ་བཤད་པ་དང་། འཁོར་བའི་ཉེས་དམིགས་བཤད་པ་དང་། ལས་རྒྱུ་འབྲས་བཤད་པ་དང་། བྱམས་པ་དང་སྙིང་རྗེ་སྒོམ་པ་བཤད་པ་དང་། བྱང་ཆུབ་ཀྱི་སེམས་སྒོམ་པ་བཤད་པ་དང་། ད་འདི་འདྲས་ཀྱི་ག་རེ་གདམས་ངག་དེ། དེ་འདྲས་གསུངས་ཡོད་རེད། ད་དེའི་ནང་ན་ད་དེ་རིང་སྐབས་སུ་བབ་པ་དེ་བྱམས་པ་དང་སྙིང་རྗེ་སྒོམ་པ་བཤད་པ་དེ་ཆགས་བསྡད་ཡོད་རེད། 在解脱庄严宝论当中呢，有提到善知识的口诀教授这个部分，内容包括有无常、轮回过患、业力因果，还有慈悲，还有菩提心等等。那么今天讲到的是慈悲。 ད་དེ་ལ་ཡང་། དེ་ནས། ད་ལྟ་འདིའི་ནང་ཐར་རྒྱན་ནང་ལོགས་སློབ་དཔོན་འཇམ་དཔལ་གྲགས་པའི་གི་ལུང་དྲངས་པ་ནང་བཞིན། ཐེག་པ་ཆེན་པོ་པའི་བྱམས་པ་དང་སྙིང་རྗེ་དང་སྐད་ཅིག་ཀྱང་འབྲལ་བར་མི་བྱ་སྟེ། བྱམས་པ་དང་སྙིང་རྗེ་དང་ག་རེ་ཟེར་སྐད་ཅིག་ཀྱང་འབྲལ་བ་མེད་པ་བྱས། རང་དོན་ཡིད་བྱེད་ཀྱི་བློ་སྐྱེས་སོང་ན། དེ་ནི་ཅིག་ཐེག་པ་ཆེན་པོ་ཟེར་བ་དེ་ག་རེ་ཟེར་ཅིག་ད་ཁག་པོ་ཞིག་བྱས་ཡོད་རེད། དེ་རིང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོ་ཟེར་བ་དེ་བྱམས་པ་དང་སྙིང་རྗེ་གི་སེམས་དེ་དང་སྐད་ཅིག་ཀྱང་འབྲལ་བ་མེད་པ། ཅི་བྱེད་སེམས་ཅན་གྱི་དོན་དུ་འགྱུར་བ་ཞིག་འདི་ཅིག་དགོས་ཀྱི་ཡོད་པ་ཡིན་པ་རེད། 就像是刚刚内文中提到的阿阇黎长巴扎巴也说到，大乘人呢，刹那也不应离开慈心和悲心哦。换句话说，如果一个行者他升起了自利之心，那也就很难成为一个大乘的行者了。 ཐེག་པ་ཆེ་ཆུང་ཞེས་པ་དེ་ཡང་ད་སྤྱིར་བཏང་ཐེག་པ་ཆེ་ཆུང་དེ་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་ཡོད་རེད། དེ་ཡིན་ནའང་ད་ཐེག་པ་ཆེ་ཆུང་ཟེར་བ་དེ་སྤྱིར་བཏང་ཐེག་པ་ཟེར་བ་དེ་ནམ་རྒྱུན་རྟ་དང་ག་ས་བོང་གུ་དང་དྲེལ་དང་དེ་ནས་གླང་གོག་ལ་སོགས་པ་དེ་ལ་ཡང་ཐེག་པ་ཟེར་ནམ་རྒྱུན་མིང་བཏགས་ཡོད་རེད། དེ་ལ་ཡང་ཐེག་པ་ཆེ་ཆུང་ཟེར་བ། ཐེག་པ་ཆེ་ཆུང་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་དྲེལ་ལ་སོགས་པའི་གི་ཨ་ནི་ཅ་ལག་ཁུར་པོ་ཆེན་པོ་ཁུར་ཐུབ་ཀྱི་ཡོད་རེད། དེ་ནས་སེམས་ཅན་ར་ལ་སོགས་པ་དེ་ཚོའི་གི་ཨ་ནི་ཁུར་པོ་ཅུང་ཟད་མ་གཏོགས་ཁུར་ཐུབ་ཀྱི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནམ་རྒྱུན་དེ་ནི་དྲེལ་ལ་སོགས་པ་ལ་ཐེག་ཆེན་ཐེག་ཆེན་ཟེར་ལབ་ཀྱི་ཡོད་རེད། And so, there are many different ways that you can explain the difference between 那么讲到大乘和小乘的差别呢，就有许多不同的分法。那无论如何呢，当我们说乘的时候，乘的意思就是指它能够承担、能够荷担的意思。那举例来说，像驴子、骡子、牛啊等等这些动物能够承担的东西。那么至少，那么在谈到大跟小的意思呢，是指，譬如说，骡子能够荷担的、承担的东西是比较多的，它是比，比如说比羊能够承担的是多的。 what we call a large pack animal or a large vehicle. ད་ག་ནང་བཞིན་གྱི་ད་འདི་ང་ཚོས་ནང་སེམས་ཀྱི་གནས་སྟངས་ལ་ཕར་སྦྱར་བ་ཡིན་པ་ཡིན་ན། ཨ་ནི་ཐེག་པ་ཆེ་ཆུང་ཟེར་ཡ་དེ་འགན་ཁུར་ཆེ་ཆུང་། ད་དབྱིན་ཇི་སྐད་ལ་responsibility ཟེར་བ་རེད་པ། ད་responsibility དེ་ད་གང་ལྟར་འགན་ཆེ་ཆུང་ད་དེ་འདྲ་ཅིག་ལ་ཡ་བསམ་བཏང་དགོས་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་ཐེག་པ་དམན་པ་ཟེར་ཡ་དེ་འགན་ཁུར་དེ་ད་རང་དོན་གྱི་ཆེད་དུ་འགན་ཁུར་བྱས་མ་གཏོགས་གཞན་འགན་ཁུར་ཐུབ་མེད་པ་འདྲ་པོ་ཅིག་དེ་ནས་ཐེག་པ་ཆེན་པོ་ཟེར་ཡ་དེ་སེམས་ཅན་གཞན་སེམས་ཅན་མཐའ་ཡས་པའི་གི་དོན་བྱེད་ཡག་གི་འགན་འདྲ་པོ་དེ་ཁུར་ཐུབ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོ་ཟེར་ཡ་ཅིག་ད་མདོར་ན་དེ་ཐེག་པ་ཆེ་ཆུང་ཟེར་ཡ་དེ་ཨ་ནི་གཙོ་བོ་རང་གི་སེམས་རྒྱུད་ལ་ཡ་དེ་འདྲ་བའི་ཅིག་ཁུར་འཁྱེར་བའི་གི་ནུས་པ་ཟེར་ན་འདྲ་འདུག་འགན་ཁུར་གྱི་བསམ་བློ་དེ་འདྲ་ཅིག་ཡོད་མེད་དེ་ལ་བཞག་དགོས་ཡ་ཅིག་དེ་འདྲ་ཅིག་ལ་བརྟེན་ནས་བཞག་དགོས་ཡ་ཅིག་རེད་མ་གཏོགས་པས། དེ་ནས་ག་རེ་ཟེར་ཡང་ཅིག་མཚམས་མཚམས་ཐེག་པ་ཆེན་པོ་ཆེ་ཆུང་ཟེར་ཡ་དེ་དེ་འདྲས་ཀྱི་འགན་ཁུར་ཡོད་མེད་ལ་མ་ལྟོས་པ། སོ་སོའི་བསམ་བློའི་ནང་ལོགས་ལ་དེ་འདྲས་ཀྱི་འགན་ཁུར་ཡོད་མེད་ལ་མ་ལྟོས་པ། ད་ག་ཅིག་ག་རེ་ཟེར་ཅིག་ག་རེ་ཟེར་བ། ཐེག་པ་ཆེན་པོའི་གི་མིང་བཏགས་བཞག་པ་ཙམ་ཞིག་གིས་ཚིམ་པར་བྱེད་ཡ་དེ། དོན་ལ་ག་དེ་དོན་ལ་མ་གནས་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དོན་ལ་མ་འགྲིག་པ་འདྲ་པོ་ཆགས་བསྡད་ཡོད་རེད། 那如果和我们的心相结合的时候，那这时候的乘法的乘，它可以说就是我们的一种承担的力量哦。那么像是小乘的行者，他主要负的责任主要是自己的利益，而一个大乘行者来说，他要承担的是无量众生的利益，所以呢，他被称为大乘。所以大小乘的差别，主要就在于行者他的心的一种承担的力量的大小，而有这样的差别。不然很多时候我们不了解这一点，而觉得就是一些名称上，哦，这个大，这个小的话呢，这样是不够的。真正的意思，大乘跟小乘的差别来自于行者他内心的一种承担的力量。 དཔེ་ཆ་བཞག་པ་ཡིན་ན། སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཀྱི་ཉམས་ལེན་བྱས་པ་ཡིན་ན། སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་སྤྱིར་བཏང་བྱས་པ་ཡིན་ན་ཅིག་ཐེག་པ་ཆེན་པོའི་ཆོས་དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཉམས་ལེན་བྱེད་མཁན་ཉམས་ལེན་བྱས་པ་ཡིན་ན་ཐེག་པ་ཆོས་ཉམས་ལེན་བྱས་པ་ཅིག་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱས་པ་ཅིག་ལ་ཡང་ཆ་བཞག་དགོས། 举个例子来说呢，观音菩萨的成就法，那它本身就是大乘法，同时这个成就法它本身也就是更是密乘的教法，所以如果我们在修持它的时候，你等于同时在修大乘跟密乘的法门。 Considered a type of Mahayana practice or secret Vajrayana practice. ཡིན་ན་ཡང་ཨ་ནི་ཅིག་ཉམས་ལེན་བྱེད་མཁན་ཚང་མས་ཀྱི་སྤྱན་རས་གཟིགས་ཀྱི་ཉམས་ལེན་འདི་བྱས་པ་ཡིན་ན། དེའི་ཉམས་ལེན་འདི་སྤྱན་རས་གཟིགས་ཀྱི་ཉམས་ལེན་འདི་ཐེག་པ་ཆེན་པོའི་ཆོས་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་ ཉམས་ལེན་དུ་སོང་བའི་ངེས་པ་ཡོད་མ་རེད། ངེས་པ་མེད་པའི་རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཉམས་སུ་ལེན་པ་པོ་གང་ཟག་དེ་གི་ཉམས་ལེན་བྱེད་སྟངས་ལ་ཡ་ཕལ་ཆེར་རག་ལུས་བསྡད་ཡོད་རེད་བསམ་དྲན་གྱི་ཡོད། 但是，虽然这个法它是大乘是密乘的法，但并不代表说所有修持它的人，只要修了之后，他们都在修持大乘法或密乘法。这个原因就在于这个修持的人本身，就是修持的人本身，他的心是什么而来决定的。 དེ་ལ་ཡང་། སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་གང་ཟག་གཅིག་གིས་གང་ལྟར་ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལ་ཡང་འཇིགས་ནས། ད་ལྷ་མིའི་བདེ་བ་ཅིག་ཐོབ་ན་བསམ་པ་རུ་དེ་འདྲས་ཀྱི་ལྷ་མིའི་བདེ་བ་དོན་ནི། ལྷ་མིའི་བདེ་བ་ཙམ་དོན་དུ་གཉེར་ནས། ལྷ་མིའི་བདེ་བ་ཐོབ་ཡག་གི་ཆེད་དུ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་ཉམས་ལེན་བྱས་པ་ཡིན་པས་ན། དེ་འདྲ་བའི་གི་ད་ཉམས་ལེན་དེ། ལྷ་མིའི་ཐེག་པའི་གི་ཆོས་ཙམ་མ་གཏོགས་པའི་གི། དེ་ནས་ཅིག་ག་རེ་རེད། ཅིག་ཆོས་རྣམ་དག་རེད་པ་ཅིག་ཟེར་མ་རེད་པས། ཐར་པ་དང་ཐམས་ཅད་མཁྱེན་པ། ག་རེ་རེད། ཅིག་སྒྲུབ་ཡག་གི་ཆོས་རྣམ་དག་རེད་པ་ཅིག་ཆགས་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ། གང་ཟག་འགའ་ཞིག་གིས། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་བའམ། འཁོར་བ་ལས་ཐར་བའི་དོན་གཉེར་རབ་བྱས་བྱས། དེ་འདྲ་ཅིག་གི་ཆེད་དུ་དེ་ནས་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཉམས་ལེན་བྱས་པ་ཡིན་ན། ད་དེ་ཐར་པ་དོན་གཉེར་ནས་འམ་ད་ཉན་རང་གི་མྱང་འདས་ཐོབ་པ། ཉན་རང་གི་ཐེག་པའི་ཆོས་ཙམ་ཞིག་མ་གཏོགས་པའི་གི་དེ་ནི་ཐེག་པ་ཆེན་པོའི་ཆོས་ཆགས་ཐུབ་ཡོད་མ་རེད། 举例来说，如果一个人他在修持观音成就法的时候，他是因为害怕来世投生到恶道而修持，同时他是为了求得天人的果位而修持的话，那这可以说就是一个人天善法而已，那么并不是正确清净的正法。换句话说，意思是它并不是一个可以帮助你成就佛果的这样一个清净正法了。那么，如果再有一个人，他修持观音成就法的目的是为了出离轮回，自己出离这个轮回而修的话，最终他得到的也就是二乘的涅槃果位。所以这样子，这个法它也只是二乘法，那并无法成为大乘的法门。 དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སོ་སོའི་ཉམས་སུ་ལེན་བྱ་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཡིན་པ་བྱས། ཉམས་སུ་ལེན་བྱའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་ཞིག་གིས། དེ་ནས་ཅིག་ང་ཚོས་ཅིག་འདི་ཉམས་སུ་ལེན་པའི་སྐབས་ལ་ཡང་ཕལ་ཆེར་ཐེག་པ་ཆེན་པོའི་ཆོས་འདྲ་བོ་ཅིག་ཆགས་འགྲོ་སྣང་ཞིག་ཤར། དེ་ཡང་དེ་འདི་ཕན་གྱི་ཡོད་མ་རེད། དེ་རིང་དུས་སང་ནས། དེ་ཉམས་སུ་ལེན་བྱ་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ནང་བཞིན་གྱི། དེ་ནས་དེ་ཐེག་པ་ཆེན་པོའི་གི་ཉམས་སུ་ལེན་པའི་སྐབས་ལ་ཡིན་ན་ཡང་ཐེག་པ་ཆེན་པོའི་གི་ཆོས་སུ་སོང་མ་སོང་དེ་ང་ཚོ་གི་ཅིག་སེམས་བསྐྱེད། ཅིག་ཀུན་སློང་འཁྱེར་སྟངས། སེམས་བསྐྱེད་སྟངས་དེ་འདྲ་ལ་ཡང་རག་ལས་ཏེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ཏན་ཏན་གྱི་ག་རེ་ཞུ་བ་ཅིག་འབད་པ་བྱེད་དགོས་ཡ་རེད་ཅིག་དང་། ཨ་ནི་ཅིག་ག་རེ་ཞུ་བསམ་བློ་གཏོང་དགོས་ཡ་རེད་ཅིག་ཡོང་བསྡད་ཡོད་རེད། 因此，虽然我们在座的修持是这样一个观音成就法，可以说这是一个大乘的法门，但是并不代表真的这样整个修持最终的结果会让我们得到大乘的这样的结果。那么，因此，如何让这样的一个法，它真的如其名，如是的成为这样的一个大乘法呢？它的方法也就是我们在修持的时候，我们的发心跟我们动机必须是大乘的，那这也是我们必须努力去做到的。 དེ་ཡང་དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་ཉམས་ལེན་པ་ཅིག་ཆ་བཞག་པ་ཡིན་ན་བློ་ཆོས་སུ་སོང་བ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཅིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བའི་ཐེག་པ་ཆེན་པོའི་ཆོས་སུ་སོང་བ་ཅིག་ཡོང་བར་བྱེད་པ་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་དང་། དེ་དག་ཐམས་ཅད་ལ་ཕན་པ་དང་བདེ་བ་བསྐྲུན་གྱི་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་དེ་ནས་ག་རེ་ཟེར་དགོས་རེད། འགན་ཁུར་གྱི་བསམ་བློ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་ལྷག་པའི་བསམ་པ་ཟེར་ན་འདྲ་འདུག་དེ་འདྲ་ཅིག་མེད་པ་ལ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་སྟངས་ཅིག་མེད་པ་ཡིན་པ་རེད། 举例来说，那么当我们在做大乘的修持的时候，很重要就是那样一个动机，那样的一个为了众生的发心哦。所以仅仅只是愿心向法，或者说心向于法是不够的，更重要的是要让这个法向于道。这时候法转向于道的意思，也就是法要转向于大乘的道法。那如何能够让这样法转成大乘的道法呢？方法也就是刚刚所谈到的，我们的发心是为了一切众生，希望他们得到究竟的快乐，有这样的一种承担利益众生的一种热忱的时候，这时候就是法能够向道，就是能够进入，能够成为大乘的法了。 Without that, it is difficult for it to become Mahayana. 不然的话，这些法很难成为大乘的法。 ཨོ་ཡ། ད་དེ་འདྲ་ཅིག་རེད། བྱས་ཙང་དེ་ལ་དེ་སྐར་མ་30་ཐམ་པ་ཕར་ཟིན་བཞག་ན་ཁ་སང་སྐད་ཆ་བཤད་པ་རེད། ད་དེ་བསྒྱུར་མ་ཐུབ། ཀློག་ཤེས་སོང་རེད་པ། ད་དེ་རིང་འདི་ཡང་བསྐྱར་སྐད་ཆ་དེ་བཤད་ན། སྐར་མ། ནམ་རྒྱུན་ཆུ་ཚོད་1་གམ། ད་རིང་ན་ཆུ་ཚོད་1་དང་ཕྱེད་ཀ་ཙམ་མ་གཏོགས་པའི་ཨ་ནི་ཅིག་ཆོས་ཐུན་རིང་པོ་ཆགས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་རེད། ཅིག་ཆོས་བཤད་མཁན་ལ་ད་དཀའ་ལས་ཞེ་དྲག་ཡོད་ས་མ་སོང་། ཆོས་བཤད་མཁན་དེ་ཁོ་རང་ཅིག་རིག་པ་ཞིབ་སྒྲིམ་བྱས་འགྲོ་གི་ཡོད་པ་ཡིན་ཙང་ཁོ་དུས་ཚོད་ག་ཚོད་འགྲོ་གི་ཡོད་མེད་དེ་ཞེ་དྲག་རང་ཤེས་ཀྱི་མི་འདུག་བ། ད་ཡིན་ན་ཆོས་ཉན་མཁན་དེ་ད་ཙི་དཀའ་ངལ་མེད་འགྲོ་སོང་། དེ་རིང་དུས་ཙང་ནས་ནམ་རྒྱུན་དུ་ཞིག་ཡོད་རེད། ད་དེ་རིང་དུས་ཙང་ནས་ཨ་ནི་ད་ཆུ་ཚོད་ཕྱེད་ཀ་བར་གསེང་ཡོད། 所以接下来呢是30分钟的休息跟喝茶。那么昨天讲到这里断电了，所以没有办法，没有机会翻译哦。所以昨天断电前讲的这一段话呢，也这里重复一下，也就是，通常呢，如果超过一个小时或一个半小时的教学的话呢，那要休息一下是比较好。当然，这并不是为了说法者，因为说法者自己他常常很专注在讲的时候，他是不知道时间的。但是对于听者来说，有的时候超过那样的时间，他可能就没有办法记忆或专注了。所以接下来我们会30分钟的休息。 ད་དེ་ལ་ཡང་འདིའི་ནང་ལོགས་ལ་ཡང་ད་གི་དེ་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ། ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ་གསུང་བ་དང་། ད་ག་ནང་བཞིན་གྱི་དེ་ལ་ཞི་བའི་བདེ་བ་ལ་ཆགས་པ་ཞེས་བྱ་བ་ནི་བདག་ཉིད་འབའ་ཞིག་མྱ་ངན་ལས་འདས་པ་ཐོབ་པར་འདོད་ཅིང་ལ་སོགས་པ་ད་དེ་འདྲ་གསུངས་ཡོད་རེད། དེ་རིང་ཡིན་དུས་ཙང་ནི་དེ་ལ་བརྟེན་ནས། དེ་ནས་སྲིད་མཐའ་དང་ཞི་མཐའི་གི་གནས་ཚུལ་སྐོར་ལ་ཡང་ཅུང་ཟད་ཞུས་པ་ཡིན་ན། སྲིད་པའི་མཐའ་དང་ཞི་བའི་མཐའ་ཟེར་དེ་སྐོར་ལ་འགྲེལ་བཤད་མདོར་བསྡུས་ཞུས་པ་ཡིན་ན། འགྲིག་མིན་འགྲོ་སོང་དེ་འདྲ་དྲན་འདུག། And so here it mentions that love and kindness. 那么刚刚在宣说慈心跟悲心当中有讲到，就是说，在宣说寂灭安乐对治的方法，比如说要观心、慈心跟悲心。那其中所谓的就是寂灭安乐者，是仅仅希望自己获得涅槃是不行的。所以针对这个，等一下就会针对就是寂静音会讲解一些。 སྲིད་མཐའ་དང་ཞི་མཐའ་གཉིས་པོ་དེ་ལ་ཡང་མཁས་པ། དེ་ག་རེ་རེད། དེ་མཁས་པའི་གི་བཞེད་ཚུལ། སྲིད་མཐའ་དང་ཞི་མཐའ་འཇོག་ཚུལ་ལ་ཡང་མཁས་པའི་བཞེད་ཚུལ་མི་འདྲ་བ་མང་པོ་ཡོང་བསྡད་ཡོད་ས་རེད། 那么在讲到寂静音这方面呢，会有很多不同的说法。 Los extremos de lo que es la existencia y la paz. ¿Cómo es que nos apegamos a los extremos de la existencia? ད་དེ་སྐབས་འདི་ལ་ཡང་སྲིད་པ་ཟེར་ཡ་དང་འཁོར་བ་ཟེར་ཡ་དེ་དོན་གཅིག་འགྲུབ་ཆགས་བསྡད་ཡོད་རེད། ད་སྲིད་པའི་མཐའ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ལས་ཉོན་གྱི་དབང་གིས་ད་ཉིང་མཚམས་སྦྱར་བའི་གི་སྲིད་པའི་སྐུད་པ་འདྲ་བོ་ཅིག་ལ་ཡ། སྐུད་པ། སྐུད་པ་ཟེར་དུས་ཙ་ན་ང་ཚོ་དེ་འདྲ་ཞིག་དབང་ལ་ཡ། དེ་འདྲ་ཅིག་ལ་ཡ་སྲིད་པའི་མཐའ་ཟེར་ཡ་ཅིག་དང་། ཞི་བའི་མཐའ་ཟེར་དུས་ཙ་ནས་དེ་འདྲ་བོའི་གི་ཅིག་འཁོར་བ་ལའམ་སྲིད་པ་ལ་སྐྱེ་བ་རྒྱུན་ཆད་པའི་ཞི་བའི་སྐུད་པ་འདྲ་བོ་ཅིག་དེ་འདྲ་ཅིག་བཞག་དགོས་རེད། སྐུད་པ། སྐུད་པ། ཉམས་རྒུད། ར་ག་བཏགས་རྒ་ཞབས་ཀྱུ་རྒ་རྒུད། Now, when we talk about existence, Cuando hablamos acerca de la existencia, 那么接下来就会讲到，就是说轮回的因跟寂静的因。那轮回的因主要就是说我们落入轮回当中，那寂静的因就是， lo que nos trae, atrae abajo. 超越轮回的。 ད་ནང་བཞིན་གྱི་སྲིད་པའི་མཐའ་ལ་ལྷུང་བའི་དོན་དག་དང་ཞི་བའི་མཐའ་ལ་ལྷུང་བའི་དོན་དག་དེ་ལ་ཡིན་ན་ཡང་ཅུང་ཟད་ཅུང་ཟད་ཅིག་མཁས་པ་སོ་སོའི་གི་འདོད་ཚུལ་མི་འདྲ་བ་རུ་ཅིག་ཡོང་བསྡད་ཡོད་ས་རེད། ཡིན་པས་ན་ཡང་ད་སྤྱིར་བཏང་ནམ་རྒྱུན་ཅིག་བཤད་དུས་ཙང་ནས་ཨ་ནི་འཁོར་བ་མཐའ་དག་ལ་ཡང་ཞེན་ཅིང་ཆགས་པ་དེ། སྲིད་མཐར་ལྷུང་བ་འདྲ་བོ་ཅིག་སྲིད་པའི་མཐའ་ལ་ལྷུང་བ་ཅིག་དང་། ཞི་བ་མཐའ་གཅིག་ཏུ་རང་དོན་དུ་ཐོབ་བྱར་ཞེན་པའམ། རང་གི་དོན་དག་ལ་ཡང་ཞི་བ་དེ་མཐའ་གཅིག་ཏུ་ཐོབ་བྱར་ཞེན་པའམ། དེ་ཞི་བའི་མཐའ་ལ་ལྷུང་བ་འདྲ་བོ་ཅིག་ཚད་འདྲ་ད་དུ་བཞག་ད་དེ་ལ་ཡིན་ན་ཡང་མཁས་པ་སོ་སོའི་གི་བཞེད་ཚུལ་ཅུང་ཟད་ཅུང་ཟད་མི་འདྲ་བ་ཅིག་ཡོང་བསྡད་ཡོད་ས་རེད། 那么在刚刚有讲到轮回的因跟寂静的因，那在这里讲到轮回的因呢，主要是就是说贪恋于此生轮回的一些生活，所以会落入到轮回的因。那寂静的因呢，主要是讲到说想要得到这种寂静安乐的，就是想要自己得到这种极乐跟安乐的，那么就会就是落入到寂静的因。 དེ་ལ་ཡང་། Por parte de varios maestros. དེ་ནས་ལམ་དང་བློ་ལ་ལྟོས་པའི་གི་སྲིད་ཞིའི་མཐའ་ལ་ལྷུང་ཚུལ་གཅིག་དང་། གང་ཟག་དང་དངོས་པོ་ལ་ལྟོས་པའི་སྲིད་ཞིའི་མཐའ་ལ་ལྷུང་ཚུལ་འདྲ་བོ་གཅིག་རྣམ་པ་གཉིས་དེ་འདྲ་ཅིག་བཞག་ཡོད་ས་རེད། ལམ་དང་བློ། Es tal vez la segunda es devenir, la primera es existencia y la segunda es devenir. 那么在这里呢，轮回的因跟寂静的边就主要分为就是说，道与心以及人与物质的一种方式。比如说，怎么是会是道与心落入到轮回的因，以及 དཔེར་ན་བྱང་ཆུབ་སེམས་དཔའ་སོ་སྐྱེ་དེ། 寂静的是说人与物如何是落入到寂静的边。 གང་ཟག་གི་ངོས་ནས་བཤད་པ་ཡིན་ན་ཨ་ནི་སྲིད་ཞིའི་མཐའ་གཉིས་ཀ་ལ་ལྷུང་བ་འདྲ་པོ་ཅིག་གང་ཟག་གི་ངོས་ནས་བཤད་པ་ཡིན་ན་སྲིད་ཞིའི་མཐའ་གཉིས་ཀ་ལ་ལྷུང་བ་འདྲ་པོ་ཅིག་ད་ག་ནང་བཞིན་དེའི་རྒྱུད་ཀྱི་ཐབས་ཤེས་ཁྱད་པར་ཅན་གྱི་ལམ་དེ་མཐའ་གཉིས་ཀ་ལ་མ་ལྷུང་བ་འདྲ་པོ་ཅིག་བཞག་ར་བ་དང་། ད་ག་ནང་བཞིན་གྱི་ཉན་རང་དགྲ་བཅོམ་པ་དེ་ཚོ་ཨ་ནི་སྲིད་པའི་མཐའ་ལ་མ་ལྷུང་ན་ཡང་ཞི་བའི་མཐའ་ལ་ལྷུང་བ། སྲིད་པའི་མཐའ་ལ་མ་ལྷུང་ན་ཞི་བའི་མཐའ་ལ་ལྷུང་བ་དང་། དེའི་རྒྱུད་ཀྱི་ལམ་དེ་ ཡངས་པའི་མཐའ་གཉིས་ཀ་ལ་ལྷུང་བ་རེད་ཟེར་འདི་འདྲའི་གི་འགྲེལ་བཤད་རུ་རྒྱག་ཡོད་ས་རེད། ད་དེ་གི་དེ་ག་རེ་ཞུ་བ་ཅིག་ག་རེ་ཞུ་བ་ད་ཅིག་གཞུང་ཆེན་པོ་རུ་འདི་ལྟ་དུས་ས་ནས་ཨ་ནི་ཕན་ཐོགས་རུ་ཞུ་གི་མེད་འགྲོ། ད་གང་ལྟར་འདི་འདྲ་བྱས་ཏེ་འདི་སྐོར་ལ་ཡང་མང་པོ་ཞིག་ཞུ་མི་དགོས་བྱས། For example, when you have a bodhisattva Cuando tienes un bodhisattva que es un individuo ordinario. 那么再讲到人，就是说，比如说菩萨他们是怎样去落入到轮回的因跟寂静的因呢？这里又可以分为说，在道上的跟人上面的有点不同。譬如是说，阿罗汉呢，主要是会落入到轮回的因，但并不会落入，就是不会在于寂静的边缘上。那针对这一个方面呢，有很多学者有不同的说法。 ད་དེ་ནས་དེའི་སྐབས་ལ་ཡང་བྱམས་པ་དང་སྙིང་རྗེ་བཤད་དུས་ཙ་ནས་ད་དུ་པིག་FM དེ་རྒྱ་སྐད་FM དེ་གཅིག་སྐད་རྒྱག་གི་འདུག་ད་ཞེ་དྲག་གོ་ཡོད་སོང་མ་གཅིག་ལྟ་ད་ཡང་གཅིག་ལྟ་ད་དེ་ནས་བྱམས་པ་དང་སྙིང་རྗེ་བཤད་པའི་སྐབས་ཡིན་དུས་ཙ་ནས་དང་པོ་དེ་ལ་བྱམས་པ་དེ་ལ་ཡང་ཐ་རྒྱན་སྐབས་ལ་ཡང་དེ་ནས། དོན་རྣམ་པ་དྲུག་གི་སྒོ་ནས་ནི་བྱམས་པ་བསྟན་པ་ཡིན་པ་རེད། 那么在讲到慈心跟悲心的时候呢，在解脱庄严宝鬘论呢，主要是有说到可以分为六种。那这六种， La bondad amorosa se describe o se divide en seis diferentes. 其中慈悲的心呢，主要是分为六种。 ད་དེ་ལ་ཡང་ག་རེ་ཞུ་བ་དེ། བྱམས་པ་དེ་ལ་ཡང་། སྤྱི་བཏང་གི་ཨ་ནི་བྱམས་པ་དེ་ལ་ཡང་། ག་རེ་ཞུ་བ་སྤྱི་བཏང་གི་ཨ་ནི་ནམ་རྒྱུན་བྱང་ཆུབ་མཆོག་ཏུ་བྱང་ཆུབ་སེམས་བསྐྱེད་བསམ་པ་རེད། ད་སེམས་བསྐྱེད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡང་ག་རེ་ཞུ་བ་ད་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། ད་ག་ནང་བཞིན་གྱི་ཅིག་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཡོད་རེད། 那么其中在这个慈心当中呢，又可以分为很多不，刚刚以上有讲到分为六种。那在这里呢，有主要说的说发起菩提心呢，主要是分为一种自他交换的发心等等。以及七种因果的一种菩提，发起的一种菩提心。七种因果的方式，以及自他交换的一种发心。 ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཐུགས་བསྐྱེད་པ་དེ་ལ་ཡང་ཨ་ནི་མར་ཤེས་དྲིན་དྲན་ལ་སོགས་པ། དང་པོ་མར་ཤེས་པ་དེ་ནས་དྲིན་དྲན་པ། དྲིན་ཤེས་པ་ལ་སོགས་ད་དེ་འདྲའི་མར་ཤེས་དྲིན་དྲན་གྱི་སྒོ་ནས་ཨ་ནི་མར་ཅིག་ག་རེ་ཞུ་བྱང་ཆུབ་ཏུ་ཐུགས་ག་རེ་ཞུ་སེམས་བསྐྱེད་ཚུལ་རུ་ཅིག་ག་རེ་ཞུ་སེམས་བསྐྱེད་བློ་སྦྱང་ཚུལ་རུ་འདུག་སེ་ཡོད་པ་རེད། 譬如说七重因果教授的方式，最主要就是透过了次第的，比如说第一个知道母亲，然后再念她的恩等等这样的七个步骤来发起慈心悲心。 ད་དེ་ལ་ཡང་ཨ་ནི་སྐབས་འདི་ལ་ཡང་ཅིག་བྱམས་པ་དེ་ལ་ཡང་དབྱེ་བ་གསུམ་དུ་བསགས་ནས་ཨ་ནི་སེམས་ཅན་ལ་དམིགས་པའི་བྱམས་པ་དང་ཆོས་ལ་དམིགས་པའི་བྱམས་པ་དང་དམིགས་པ་མེད་པའི་བྱམས་པ། ད་བྱམས་པ་གི་དབྱེ་བ་གསུམ་གསུངས་གནང་རེད། 这里在谈到慈心的时候呢，有分为三种，一种是缘众生，就是依靠了众生而生起的，这叫缘众生的慈心；再来就是缘法，法义而生起的慈心；再来是无所缘的这种慈心。 ད་ནང་བཞིན་སྤྱིར་བཏང་གི་བྱམས་པ་ལ་ཡང་བྱམས་པ་ཙམ་དང་། སྤྱིར་བཏང་བྱམས་པ་ཙམ་དང་། ད་ནང་བཞིན་གྱི་ག་རེ་བྱམས་པ་ཚད་མེད་དང་། ཅིག་བྱམས་པ་ཆེན་པོ་ལ་སོགས་པ་ད་འདི་འདྲས་ཀྱི་དབྱེ་བ་བྱ་ཡོད་ས་རེད། 那悲心可以分为，就仅仅是悲心，这是一种；那么就是单纯的悲心，这是一种；第二种是无量的悲心，第三种是大悲心等等。 ཡང་བྱམས་པ་ལ་ཡང་ཅིག་ག་རེ་ཅིག་སྤྱིར་བཏང་གི་བྱམས་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་ད་དེ་ཞེ་སྡང་མེད་པའི་སེམས་བྱུང་ད་དེ་འདྲ་ཞིག་བདེ་བ་དང་ལྡན་འདོད་ཀྱི་བསམ་པ་རུ་དེ་འདྲ་ཞིག་བཞག་དགོས་པ་རེད། ད་དེ་ལ་ཡང་བདེ་བ་དང་འཕྲད་པར་བྱའོ་སྙམ་པ་ཅིག་དང་། ད་ནང་བཞིན་གྱི་འཕྲད་པར་གྱུར་ཅིག་བསམ་པ་རུ་ཅིག་དང་། འཕྲད་པར་བྱེད་ཀྱི་ཡིན་བསམ་པ་རུ་ད་དེ་འདྲས་ཀྱི་ཅིག་དམིགས་རྣམ་སྐྱོང་ཚུལ་འདྲ་མི་འདྲ་ཡོད་ས་རེད། 那这种慈心呢，它是一种愿望，那它希望啊，众生得到快乐，或者它希望帮助众生得到快乐。总之，它是有不同不同的一种，可以说发愿的方法等等。 ད་སྤྱིར་བཏང་གི་བྱམས་པ་དང་སྙིང་རྗེ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། ད་དེ་ཅིག་སྨོན་ལམ་ཙམ་མ་ཡིན་པ། ང་རང་ཚོ་ནམ་རྒྱུན་ཅིག་ཁ་ནས་ཨོ་ད་ལྡན་པར་གྱུར་ཅིག་བསམ་པ་རབ་ཅིག་ཁ་ནས་ཡོད་པའི་ཅིག་ག་རེ་ཞུ། ཁ་འགུལ་སྐྱོད་རྒྱབ་ཐུབ་ཟེར་ཅིག་མ་ཡིན་པ། ད་དངོས་གནས་དྲང་གནས་ཞེ་ཐག་པ་ནས་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ག་རེ་ཞུ་རེད་ཅིག་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་བསམ་པ་འདྲ་ཅིག་དེ་འདྲ་ཅིག་གི་ག་ཚོད་ཞེ་ཐག་པ་ནས་དྲན་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། 那这里的这种慈心的发起呢，它并不是口头上就说，哦，我愿一切众生怎么样怎么样而已，而是真的从你内心中 发起的感受的一种啊，如果众生得到快乐有多好啊的这种心。 དེ་ནམ་རྒྱུན་ད་ཅིག་ག་རེ་རེད། དེ་ནས་ད་དེ་བྱམས་པ་དེ་ལ་ཡང་སྤྱིར་བཏང་གི་ད་རྒྱས་བཤད་རུ་ཞུས་པའི་མི་སྣ་དམིགས་པ་བདེ་བ་དང་མི་ལྡན་པའི་སེམས་ཅན་ལ་དམིགས་ནས། རྣམ་པ་དེ་བདེ་བ་དང་འཕྲད་པར་འདོད་པའི་གི་བློ་སྐྱེད་པར་བྱ་ཅིག་དེ་འདྲ་ཞིག་ཡིན་པ་རེད། 那如果说什么叫做慈心呢？那它的意思呢，也就是说，它叫做缘众生的苦，也就是说，他看到了，他感受到、观察到了众生的苦，然后接着希望发起一个心，希望他得到快乐的心。 ད་ད་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་བྱམས་པའི་གི་འཛིན་སྟངས་འཛིན་སྟངས་བསམ་པར་བའི་བསམ་བློ་གཏོང་སྟངས་རེད་པ། དེ་ལ་ཡིན་པས་ན་ཡང་ཨ་ནི་རྣམ་པ་གསུམ་ཙམ་ཡོང་བསྡད་ཡོད་རེད། དེ་རྣམ་པ་གསུམ་དེ་ག་རེ་ཟེར་ན། ཨ་ནི་བདེ་བ་དང་འཕྲད་ན་ཅི་མ་རུང་སྙམ་པ་རེད་པ། བདེ་བ་དང་འཕྲད་ན་འཕྲད་དགོས་འདུག་གང་དྲག་ཅི་དྲག་བསམ་པ་རེད་པ། དེ་འདྲ་ཅིག་གིས་ཅི་མ་རུང་སྙམ་པ་རེད་པ་ཅིག་དང་། ད་ག་ནང་བཞིན་གྱི་བདེ་བ་དང་འཕྲད་པར་གྱུར་ཅིག་བསམ་པ་རེད་པ་ཅིག་དང་། ད་ག་ནང་བཞིན་གྱི་བདེ་བ་དང་འཕྲད་པར་བྱེད་ཀྱི་ཡིན་བསམ་པ་རེད་པ་ཅིག་བདེ་བ་དང་འཕྲད་པར་བྱེད་ཀྱི་ཡིན་སྙམ་པ་རེད་པ། དེ་འདྲ་ཅིག་གིས་གང་ལྟར་འཛིན་སྟངས་ངམ་གང་ན་བསམ་བློ་གཏོང་སྟངས་རེད་པ་ཅིག་རྣམ་པ་གསུམ་ཡོད་པ་རེད། 这种慈心呢，大致有分为，可以说是有三种，所谓升起慈心，就是你会有三种感受升起。一种是说，哇，对方或者，这个人他得到快乐有多好啊，这样子。第二种是希望他得到快乐，第三种是我希望帮助他得到快乐，大致这三种。ད་དེ་འདྲ་བའི་བྱམས་པ་དེ་སྐྱེ་བར་བྱེད་པ་ལ་ཡང་། ད་ཅིག་སྐྱེ་བ་དེ་ཡང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་རྒྱུ་མཚན་རྩ་ནས་མེད་པ་ལ་ཡང་ད་ག་སེ་ཅིག་བྱམས་པ་སྐྱེ་གི་མ་རེད་པ། དེ་ཡིན་དུས་ཙང་ནས་ད་དེ་བྱམས་པ་སྐྱེ་བར་བྱེད་པ་ལ་བྱམས་པ་སྐྱེ་ཡག་གི་ཅིག་ག་རེ་རེད། ད་རྒྱུ་རྐྱེན་འཚོལ་དགོས་པའམ་རྒྱུ་རྐྱེན་གསོག་དགོས་པ་ཡིན་པས། ཡོང་ཡག་གི་ཐབས་ཤེས་དང་འབད་རྩོལ་བྱེད་དགོས། 这样子的一种慈心呢，它绝对不会是没有因、没有缘、无因无缘就突然出生出来的，所以我们就必须要去努力的去了解、去做到，就是这个因，让慈心升起的因跟缘，我们必须要去具备、去修持它。 དེ་འདྲ་ཡིན་དུས་ཙང་ནས་ད་གིན་ནང་ལོགས་ལ་ཡང་བྱམས་པ་དང་པོ་དེ་བཤད་པའི་སྐབས་ལ་ཡང་། དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་ཡིན། རྣམ་པ་ནི་བདེ་བ་དང་འཕྲད་པར་འདོད་པའི་བློ་ཡིན། འདུག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དམིགས་པའི་ཡུལ་སེམས་ཅན་ཐམས་ཅད་ཟེར་ཡག་དེ། དེ་ནས་བདེ་བ་དང་མི་ལྡན་པའི་སེམས་ཅན་ཐམས་ཅད་ལ་དམིགས། རྣམ་པ་དེ་བདེ་བ་དང་འཕྲད་པར་འདོད་པའི་བློ། ད་དེ་འདྲ་ཅིག་བཞག་གནང་གི་ཡོད་རེད། ད་དེ་ཡང་། དང་པོ་སྔོན་ལ་བདེ་བ་དང་འཕྲད་པར་འདོད་པའི་བློ་སྐྱེད་པར་བྱེད་པ་ལ་སྔོན་ལ་སེམས་ཅན་ཐམས་ཅད་བདེ་བས་ཕོངས་ལུགས་དེ་བསམ་བློ་གཏོང་དགོས་ཡོད་པ་རེད། བདེ་བས་ཕོངས་ནས། བདེ་བས་ཕོངས་ལུགས་དེ་བསམ་བློ་གཏོང་དགོས་པ་ཡིན་དུས་ཙང་དེ་ལ་ཡང་བདེ་བ་དེ་ལ་ཡང་ཟག་བཅས་ཀྱི་བདེ་བ་དང་ཟག་མེད་ཀྱི་བདེ་བ་གཉིས་ཡོང་ཆོག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ནི་སེམས་ཅན་ཐམས་ཅད་ཟག་བཅས་དང་ཟག་མེད་ཀྱི་བདེ་བས་ཕོངས་ལུགས་པའམ་ཕོངས་ཚུལ། ཟག་བཅས་ཀྱི་བདེ་བ་མེད་ལུགས་འདི་ཚོ་བསམ་གཏོང་དགོས་པ་ཡིན་པ་རེད། ཟག་བཅས་དང་ཟག་མེད་ཀྱི་བདེ་བ་མེད་ལུགས་དེ་བསམ་གཏོང་། 那么，就像《解脱庄严宝论》里面告诉我们的慈心呢，它的意思哦，就是你依靠缘，就是你透过观察众生、缘众生，然后你希望他得到快乐，这样的一种心就叫做慈心了。那换句话说，你缘的这些众生，他们应该是不具备快乐的这些众生。那么，在我们升起这种慈心，或者希望众生得到快乐的这种心之前，我们必须就先具备的一个，就是先看到、了解到、去思考众生他现在比较痛苦的，他的惨状是什么，他的缺乏的状况是什么。那么，譬如说，他是缺乏了快乐，那快乐有分两种，一种是有漏的乐，第二种是无漏的乐。有漏的乐就是还有夹杂着烦恼的快乐；无漏的乐就是没有烦恼的快乐。那么换句话说，我们就要了解到底他是缺乏了哪一种，是缺乏有漏的快乐呢，还是缺乏无漏的快乐？ དེ་ལ་ཡང་སེམས་ཅན་ཐམས་ཅད་བདེ་བས་ཕོངས་པ་ཡིན་ཏེ། བདེ་བས་ཕོངས་པ་ཡིན་པའི་རྒྱུ་མཚན་ཅི་ཡིན་ཞེ་ན། ཟག་མེད་ཀྱི་བདེ་བས་ཕོངས་པ་གང་ཡིན་པ་དེ་བཤད་མ་དགོས་པ་བྱས། ཟག་བཅས་ཀྱི་བདེ་བས་ཀྱང་ཕོངས་པར་ཆགས་བསྡད་ཡོད་རེད། མི་མང་པོ་ཅིག་ག་རེ་བདེ་བ་ཅིག་ཨེ་ཡོང་བསམ་ནས་དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱབ། ཡིན་པ་ནས་མཐར་ཐུག་དེ་ད་རེ་བ་དོན་མེད་འདྲ་པོ་ཅིག་ཆགས་བྱས། དེ་འདྲའི་གི་ད་སྡུག་བསྔལ་འབའ་ཞིག་ལ་ལོངས་སྤྱོད་པ་འདྲ་པོ་ཅིག་དེ་འདྲ་ཡང་ཡོང་གི་ཡོད་རེད། So how is it that all sentient beings are deprived of happiness? 那为什么说众生会缺乏快乐呢？那首先，众生不用说，他们不具备、缺乏了这个无漏的快乐了，他们甚至连有漏的快乐呢也都缺乏，而且在那么努力之下，他们还是达不到这样的这种，甚至连有烦恼夹杂烦恼的有漏的快乐，他们都无法达到。 Ultimately being practiced, and so they are thus deprived of happiness. ད་དེ་རིང་ཡིན་དུས་ཙང་ནས་དེ་འདྲ་བའི་གི་ད་གང་ལྟར་བྱམས་པ་དེ། སྒོམ་པའི་ཐབས་ལ་ཡིན་པས་ན་ཡང་ཐོག་མར་ཅིག་བྱམས་པ་དེ་རང་གི་ཡིད་དུ་འོང་བའམ་རང་གི་ཅིག་སྙིང་དུ་སྡུག་པའི་སེམས་ཅན་དེ་ཚོ་ལ་ཡང་བྱམས་པ་སྒོམ་ཡག་ལས་སླ་པོ་ཅིག་རང་གི་སྙིང་དུ་མི་སྡུག་པ། རང་གི་ཡིད་དུ་མི་འོང་བའི་སེམས་ཅན་ལ་ཡང་བྱམས་པ་སྒོམ་དགོས་བྱུང་ནས་སྒོམ་ཡག་ཁག་པོ་ཞིག་ཆགས་ཡོད་རེད། དཔེར་ན་རང་གི་ ཅིག་དགའ་ས་རང་གི་སྡུག་ས་སྙིང་སྡུག་ས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ། དཔེར་ན་དེ་རང་གི་མ་ལྟ་བུ་དང་ད་ནང་བཞིན་གྱི་ད་རང་གི་བརྩེ་བའི་གི་ད་གྲོགས་ལྟ་བུ་དེ་འདྲ་ཅིག་ལ་ཡ་སྒོམ་ཤོག་ཟེར་ན་སྒོམ་ཡ་ལས་སླ་པོ་ཞིག་ད་རང་གི་སྡང་བའི་དགྲ་ལྟ་བུ་ཅིག་ལ་ཡ་བྱམས་པ་སྒོམ་ཤོག་ཟེར་ན་ལམ་སང་ལམ་སང་བྱམས་པ་སྒོམ་ཐུབ་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སྐབས་འདི་ལ་ཡ་ཨ་ནི་ད་དཔེ་མཚོན་དེ་རང་གི་དྲིན་ཆེ་ཤོས་ཀྱི་མ། དྲིན་ཆེན་པོ་ཡིན་པ་གཞི་བཞག་རེད་ད། མ་ཁ་ཤས་ཡང་དྲིན་ཆེན་པོ་མ་ཡིན་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཕར་བལྟས་ལ་ཡང་ཅིག་དྲིན་ཆེན་པོ་མ་ཡིན་པ་བསམ་པ་ད་ཅིག་ཞེ་དྲག་རང་ཅིག་མ་བུའི་འདུ་ཤེས་རེད་དེ་ཞེ་དྲག་རང་ཡག་པོ་མེད་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ག་ཞུ་བའི་ཅིག་དེ་ཡོང་སྲིད་པ་རེད་བསམ་དྲན་གྱི་ཡོད། 所以刚开始我们在练习慈心的时候呢，比较容易的是先从你关心的人，或者说跟你比较亲的人开始。那么有时候你会发现，你要对于那些你不喜欢的人、不亲的人，要升起这个慈心哦，希望他得到快乐的心呢，是很困难的。那所以通常我们会先从自己的母亲、周围的亲人开始练习慈心，而一开始如果说要对于那种敌人、你讨厌的人练习，那是困难的。所以这里就告诉我们，首先先从一个你具备恩德的母亲开始练习。当然，例外的情况不算，有一些母亲她根本不像是个母亲哦，甚至对孩子也没有任何的照顾，那种情况是例外。所以这里说，特别对于是具备恩德的母亲开始做练习观修。 དེ་ལ་ཡང་མཉམ་མེད་ཇོ་བོ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་མདོ་སྡེ་དང་རྒྱུད་སྡེ་ཐམས་ཅད་དང་ད་ག་ནང་བཞིན་གྱི་ཆོ་ག་རེ་རེ་གི་དབུ་ལ་ཡང་ཚད་མེད་བཞི་གསུངས་ཡོད་རེད། ཚད་མེད་བཞི། ཚད་མེད་བཞི་བསྒོམ་པར་བྱའོ་གསུངས་ཡོད་རེད། ཚད་མེད་བཞི་བསྒོམ་པར་བྱའོ་གསུངས་ཡོང་དུས་ཙང་ནས་དེ་གསུངས་ཡོད་རེད་དེ། ཡིན་ན་ཡང་། ད་རེད། ད་ག་ནང་བཞིན་གྱི་སྔགས་ཀྱི་ཏི་སི་ཅིག་སྒྲུབ་ཐབས་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེའི་གི་མགོ་ལ་ཡང་ཅིག་ཚད་མེད་བཞི་བསྒོམ་པར་བྱའོ་ཟེར་དེ་འདྲ་གསུངས་ཡོད་རེད། གསུངས་པ་རེད། 阿底峡尊者曾经也说呢，你看，在任何的经典、任何的序典，或者任何的一部仪轨，它在最开始都会告诉我们要修持观修四无量心，甚至只是一部很短很短的成就法，它在最开始也都告诉我们要观修四无量心。 Even those say that you should start by meditating upon the four immeasurables. ཡིན་ན་ཡང་ཇོ་བོ་ཆེན་པོས་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་དེ་འདྲ་གསུངས་ཡོད་རེད། གསུངས་ཡོད་རེད་དེ་ཡིན་ན་ཡང་། དེ་ནས་བྱམས་པ་དང་སྙིང་རྗེ་གཉིས་བསྒོམས་པ་ཡིན་ན་དགའ་བ་དང་བཏང་སྙོམས་གཉིས་པོ་དེ་ཡང་ཟུར་དུ་བསྒོམ་མི་དགོས་པ། བྱམས་པ་དང་སྙིང་རྗེ་བསྒོམས་པ་དེ་ལ་ཡང་དགའ་བ་དང་བཏང་སྙོམས་བསྒོམས་པ་དེ་ལ་འདུ་གི་རེད། Though Atisha did say that, but he also said that when we meditate 虽然是这么说呢，但是，他也提到，但我们就是修慈悲心，这四无量心有慈悲跟喜舍嘛。那么很多人却只修慈跟悲，没有修喜跟舍。 འདུ་སྟངས་འདུ་ལུགས་འགྲུབ་དེ་ག་འདྲ་ཡིན་ཟེར་བྱས་ད་མ་འགྲེལ་བཤད་སྐྱོན་གནང་དུས་ཙང་ནས། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་མདོར་ན་བདེ་བ་ཐོབ་འདོད་དེ་དང་། སྡུག་བསྔལ་བྲལ་འདོད་ཀྱི་བསམ་པ་གཉིས་པོ་དེ། དེ་ནས་བྱམས་པ་དང་སྙིང་རྗེ་ཟེར་དུས་ཙང་ནས་དེ་ལ་ཟེར་ཡོད་རེད། དེ་ཡང་ཅིག་མི་རིགས་གཅིག་ཙམ་མ་ཡིན་པ། དཔེར་ན་བོད་རིགས་འདྲ་བོ་ཅིག་བོད་མི་རིགས་གཅིག་ཙམ་མ་ཡིན་པ། ག་རེ་རེད། ད་ནང་བཞིན་གྱི་སེམས་ཅན་དེ་ཡང་ཨ་ནི་དེ་སེམས་ཅན་འགྲོ་བ་མི་གཅིག་པོ་མ་ཡིན་པ། ནམ་མཁའི་ཁྱབ་ཚད་ཀྱི་སེམས་ཅན་ཐམས་ཅད་ལ་ཡང་དེ་ནི་ཕྱོགས་རིས་མེད་པ། ཨ་ནི་ད་ནང་བཞིན་གྱི་ཉེ་རིང་མེད་པ། མཐོ་དམན་མེད་པ། ཆེ་ཆུང་མེད་པ། ཀུན་ལ་ཡང་ཨ་ནི་མཉམ་པ་ཉིད་དུ་ག་རེ་ཟེར། ཀུན་ལ་ཡང་ཅིག་ག་རེ་ཟེར། མཉམ་པ་ཉིད་དུ་ག་རེ་ཟེར། སེམས་ཅན་ཐམས་ཅད་ལ་ཡང་བསྐྱེད་པ་ཡིན། བྱམས་པ་དང་སྙིང་རྗེ་དེ་ སེམས་ཅན་ཐམས་ཅད་ལ་ཡང་བསྒོམ་པའི་ཆ་ནས་བཏང་སྙོམས་ཚད་མེད་ཡང་དེ་ནང་ལ་ཚང་གི་ཡོད་རེད། OK，那之前阿提沙尊者是说呢，其实只修慈跟悲就可以，喜跟舍呢是不需要的。那这个解释哦，接着阿提沙尊者解释为什么呢？因为是当我们如果是真的真的做到了慈无量跟悲无量心的时候，换句话说，也就是真的希望一切的众生都能够具备快乐，也就是慈心，那么也都能够离开痛苦，也就是悲心。那么这里是针对一切的众生，所以你没有任何的高低贵贱、亲疏的分别都没有，你也不是针对局限于你只关心某一个民族，并不是的。那么，如果你做到这样的一种平等的对待一切的众生，希望他们离苦得乐的这样的心升起的话，其实同时你也就具备了慈悲喜舍当中的舍心啊。舍的意思就是平等的意思，平等心。 དེ་ནས་དེ་འདྲ་དེའི་སྐབས་སུ་ད་དེ་འདྲ་ཅིག་གི་ག་རེ་ཞུ་རེད་ཅིག་སེམས་ཅན་ཐམས་ཅད་ལ་ཡང་མཉམ་སྙོམས་པའི་སྒོ་ནས་བྱམས་པ་དང་སྙིང་རྗེ་དེ་འདྲ་ཅིག་སྐྱེས་སོང་ན། དེའི་སྐབས་སུ་དགའ་བ་ཡང་ཤུགས་ཀྱིས་སྐྱེ་གི་རེད། ད་རང་གི་ངང་གིས་སྐྱེ་གི་རེད། ག་རེ་ཟེར་ན། སེམས་ཅན་བདེ་བ་དང་འཕྲད་པ་བྱུང་བ་ཡིན་ན་ཨ་ནི་དགའ་པོ་ཡོང་གི་རེད། སེམས་དགའ་པོ་ཡོང་གི་རེད། ཨ་ནི་སྡུག་བསྔལ་དང་བྲལ་བ་བྱུང་བ་ཡིན་ན་ཨ་ནི་སེམས་དགའ་པོ་ཡོང་གི་རེད། དེ་འདྲ་བའི་ད་བདེ་བ་དང་འཕྲད་ཅིང་སྡུག་བསྔལ་དང་བྲལ་བའི་སེམས་ཅན་དེ་འདྲ་མཐོང་བ་ཡིན་ན་དཔེ་ཅིག་སེམས་ལ་ཡང་དགའ་བ་དང་བདེ་བ་དང་སྐྱིད་པའི་ཚོར་སྣང་རུ་ཡོང་གི་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཚད་མེད་བཞི་སྒོམ་དགོས་རེད་བྱས་བྱས་ཨ་ནི་གཞན་དག་ནས་མང་པོ་ཅིག་གསུངས་ཡོད་རེད་དེ། མདོར་ན་བྱམས་པ་དང་སྙིང་རྗེ་གཉིས་པོ་དེ་ལ་ཡང་ཨ་ནི་ཚད་མེད་བཞི་གི་ཉམས་ལེན་ཐམས་ཅད་འདུ་གི་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་འདི་ལ་ཡང་ཨ་ནི་ཅིག་གི་ཚད་མེད་བཞི་གི་མ་གསུངས་བྱས། ཨ་ནི་བྱམས་པ་དང་སྙིང་རྗེ་གཅིག་པོ་གསུང་དགོས་པའི་རྒྱུ་མཚན་རུ་དེ་ཕལ་ཆེར་དེ་འདྲ་རེད་ཅིག་མེད་འགྲོ་བསམ་རེད་དྲན་གྱི་འདུག་མཉམ་མེད་ཇོ་བོ་ཆེན་པོའི་གི་ཨ་ནི་གསུང་གཞི་བཞག་རབ་ཅིག་བྱས་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག 对不起，所以一开始我这里有点犯错，就是四无量心，阿底峡尊者是说，他说其实可以不用修喜跟舍，只要修慈跟悲就可以，因为呢，慈跟悲无量心当中就包含了喜跟舍哦。那所以是这个意思。那因此刚刚谈到了这样的慈悲当中也包含了平等，包含了舍。那同时呢，阿底峡尊者接着解释，它同时也包含了喜无量心。为什么？因为当你是真心想要一切众生都离开痛苦，得到快乐的时候，那你自然会很欢喜，你很欢喜啊，众生得到快乐了，或者众生离开痛苦了。所以阿底峡尊者这一段呢，他就提到说，虽然一般都会说要修持这个四无量心，不管在经续任何的典籍，最开始提到四种，但是呢，其实只要修持慈心、悲心就可以了，因为呢，慈无量跟悲无量，它就包含了喜跟舍在里面了。所以这也是阿底峡尊者他的一种修行传统当中特别的，就是只修持慈心跟悲心，而并没有特别提到这个四无量心啊，也就是喜跟舍，因为被它包含在慈跟悲当中了。 ད་གང་ལྟར་ཡང་ག་རེ་རེད། རང་གི་སྙིང་དུ་སྡུག་ཅིང་ཡིད་དུ་འོང་བའི་ཨ་ནི་སེམས་ཅན་ད་དེ་ནས་འགོ་བཙུགས་བྱས་ག་རེ་རེད། ད་བྱམས་པ་སྒོམ་ཡག་འདི་ཨ་ནི་བྱམས་པ་སྒོམ་པའི་ཅིག་ཐབས་ཤེས་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཨ་ནི་ག་རེ་རེད། ད་ཅིག་བྱམས་པ་འགོ་བཙུགས་སྟངས་འདྲ་པོ་ཅིག་བྱམས་པའི་ཉམས་ལེན་འགོ་བཙུགས་སྟངས་འདྲ་པོ་ཅིག་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། 所以总而言之呢，当在练习慈心的时候，你先从你亲近的、喜欢的对象来练习，来观修慈心。 Is the way, is a method for meditating upon loving kindness, or you could say it is the way to begin meditating upon loving kindness. ད་དེ་ཡང་སྐབས་འདི་ལ་ཡང་དྲིན་ཆེ་ཤོས་དེ་འཇིག་རྟེན་ན་ག་རེ་ཟེར་དྲིན་ཆེ་ཤོས་བརྩི་བསྡད་ཡ་དེ་ཨ་ནི་མ་ཡིན་པ་ཡིན་དུས་ཙང་ནས་དེ་སྐབས་འདི་ལ་ཡང་ཅིག་མ་གཞི་བཞག་བྱེད་བྱེད། མ་དེ་འཕགས་པ་8000པ་ལ་གསུངས་པ་ནང་བཞིན་གྱི་མ་དེ་ང་ཚོ་དྲིན་ཆེན་པོ་ཡིན་པ་དེ་དྲིན་ཆེ་བའི་རྒྱུ་མཚན་རྣམ་པ་བཞི། དེ་ནས་ལུས་བསྐྱེད་པའི་དྲིན་དང་དཀའ་བ་སྤྱད་པའི་དྲིན་དང་སྲོག་བྱིན་པའི་དྲིན་དང་འཇིག་རྟེན་བསྟེན་པའི་དྲིན་དང་དྲིན་བཞིའི་སྒོ་ནས་ཨ་ནི་མ་ཡི་བཀའ་དྲིན་རྗེས་སུ་དྲན། མ་ལ་ཡིད་དུ་འོང་བའི་འདུ་ཤེས་བསྐྱེད། གཅེས་ཤིང་ཕངས་པ་དང་ཡིད་དུ་འོང་བའི་འདུ་ཤེས་བསྐྱེད་ནས་ཨ་ནི་དེ་བདེ་བ་དང་ག་རེ་ལྡན་པར་བྱའོ་སྙམ་པ་རབ་ཅིག་དང་དེ་ན་ཅི་མ་རུང་སྙམ་པ་རབ་ཅིག་དང་ལྡན་པར་ཤོག་བསམ་པ་རབ་དེ་འདྲས་ཀྱི་ད་བྱམས་པའི་དམིགས་རྣམ་སྒོམ་ཡག་དེ་གསུངས། 那么在这里，我们就升起慈心的时候，我们就先从自己最亲的人，也就是从我们具备恩德的母亲开始哦。所以，就像《解脱庄严宝论》里面有提引用到般若八千颂当中提到：何以故？乃此母出生我等，作此难行，赐我等命，普训世间等等哦，也就是他们对我们具备了恩德，就是给予我们的身体，然后同时照顾我们、教育我们等等。所以想到这一点，那我们就升起一念说，如果他们能够具备快乐，有多好啊，等等。所以有四种恩德，就是给予我们身体，然后忍受很多的苦行。第三个是给予我们性命，再来是给予我们教育的恩德四种。 དེ་ལྟར་ད་དེ་ཐ་རྒྱན་ནང་ལོགས་མ་གསུངས་དུས་ཙ་ནས་འོ་དེ་ཚོ་བྲིས་ཀྱི་རེད། དེ་ལྟར་མ་བྱེད་རེས་ཀྱི་དྲིན་སྔ་མ་ལྟར་བཞག་པ་ཡིན་ནོ། དེ་བས་ན་མ་དེ་དྲིན་དཔག་ཏུ་མེད་པ་ཡོད་པས་དེ་སྙིང་དུ་སྡུག་ཅིང་ཕན་པ་དང་བདེ་བར་འདོད་པའི་བློ་གཤའ་མ་ཅི་བགྱིར་བསྒོམ་མོ། དེ་ནི་དེར་མ་ཟད་ཀྱི་སེམས་ཅན་ཐམས་ཅད་ཀྱིས་མ་བྱས་ལ། མ་བྱས་ཚད་སྔ་མ་ཁོ་ན་ལྟར་དྲིན་ཅན་ཡིན་ཏེ། དེ་ཡང་སེམས་ཅན་གྱི་རྒྱ་ཡི་ཚད་ནི་ཇི་ཙམ་ཞེ་ན། ནམ་མཁའི་མཐས་གང་ཁྱབ་སེམས་ཅན་གྱིས་ཁྱབ་པ་ཡིན་ནོ། དེ་ལྟར་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ལས། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ནོ། ཞེས་གསུངས་སོ། དེས་ན་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ལ་ཕན་པ་དང་བདེ་བར་འདོད་པའི་བློ་གཤའ་མ་ཞིག་ཅི་ཕྱིར་བསྒོམ་མོ། དེ་སྐྱེས་ན་བྱམས་པ་དངོས་ཡིན་ཏེ། མདོ་སྡེ་རྒྱན་ལས་ཀྱང་། བྱང་ཆུབ་སེམས་དཔའ་སེམས་ཅན་ལ། བུ་གཅིག་པ་ལ་བྱ་བ་བཞིན། རྐང་གི་ཁོང་ནས་བྱམས་པ་བྱེད། དེ་ལྟར་རྟག་ཕན་བྱེད་པར་འདོད། ཅེས་གསུངས་སོ། བྱམས་པའི་ཤུགས་ཀྱིས་མིག་ནས་མཆི་མ་འཁྲུགས་པའམ་ལུས་ཀྱི་བ་སྤུ་ལྡང་བར་བྱས་ན་བྱམས་པ་ཆེན་པོ་ཡིན་ནོ། དེ་ལྟ་བུའི་སེམས་ཅན་ཐམས་ཅད་ལ་མཉམ་སྐད་ཀྱིས་སྐད་བསྩལ་ན་བྱམས་པ་ཚད་མེད་པ་ཡིན་ནོ། འབྱོངས་པའི་ཚད་ནི་རང་བདེ་བར་འདོད་པའི་བློ་མེད་པར་སེམས་ཅན་ཁོ་ན་བདེ་བར་འདོད་ཙ་ན་བྱམས་པ་འབྱོངས་པ་ཡིན་ནོ། དེ་བསྒོམས་པའི་ཡོན་ཏན་ནི་དཔག་ཏུ་མེད་དེ། ཟླ་བ་སྒྲོན་མེའི་མདོ་ལས་ཀྱང་། མཆོད་པ་ཚད་མེད་རྣམ་མང་ཇི་སྙེད་པ། ཞིང་ནི་བྱེ་བ་ཁྲག་ཁྲིག་ཇི་ཙམ་ཉིད་དུ། སྐྱེས་བུ་མཆོག་ལ་མཆོད་པ་དེ་བྱས་པས། བྱམས་པའི་སེམས་ལ་གྲངས་ལ་ཆར་མི་ཕོད། ཅེས་གསུངས་སོ། བྱམས་པ་དར་ཅིག་བསྒོམས་པའི་བསོད་ནམས་ཀྱང་དཔག་ཏུ་མེད་དེ། རིན་ཆེན་ཕྲེང་བ་ལས་ཀྱང་། ཇི་ཚོད་300འི་ཁ་ཟས་དང་། ཉིན་རེ་དུས་གསུམ་བྱིན་པ་བས། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་དག་ལ་ཆར་མི་ཕོད། ཅེས་གསུངས་སོ། བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་ཕན་ཡོན་བརྒྱད་ཐོབ་སྟེ། རིན་ཆེན་ཕྲེང་བ་ལས། ལྷ་མི་བྱམས་པར་འགྱུར་བ་དང་། དེ་དག་གིས་ཀྱང་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱིས་གནོད་མེད་དང་། འབད་པ་མེད་པར་དོན་ཐོབ་དང་། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱམས་སྤྱོད་ཡོན་ཏན་བརྒྱད་ཐོབ་བོ། ཞེས་གསུངས་སོ། ཡང་རང་གི་བསྲུང་བར་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། བྲམ་ཟེ་སྦྱིན་པ་ཆེན་པོ་བཞིན་ནོ། གཞན་གྱིས་བསྲུང་བར་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། རྒྱལ་པོ་བྱམས་པའི་སྟོབས་བཞིན་ནོ། དེ་ལྟར་བྱམས་པ་ལ་འབྱོངས་པས་སྙིང་རྗེ་འབྱོངས་པ་ལ་ཚེགས་མེད་པ་ཡིན་ནོ། 接着这里，接着呢，这里念诵说：如是轮流做过母亲的恩德，乃如前，就跟之前说的一样。因此那母恩是无量之故，应观修怎样生起怨气、欢喜利乐的真实心意。然而不仅如此，一切众生都做过母亲，做母亲者就如前一样具有恩德。再者，众生的范围是多大呢？虚空之边周遍，则众生周遍。此亦如普贤行愿品云：虚空无边，难可量，众生无尽，亦如是。因此，应观修对于周遍虚空边际的有情，生起一个怨气利乐的真实心意。若能生生起就是真实的慈心。庄严经论亦云：菩萨念众生，大慈彻骨髓，恒时欲利益，犹如一子故。若慈心之心之力，使得热泪盈眶，汗毛直竖，就是大慈心。如是，当对一切众生生起平等慈心时，就是慈无量心。修量，当没有为自己求安乐之心，唯一希望众生安乐时，就是慈心已成熟了。月灯经亦云：俱胝那由他刹土所有无量诸供品，恒时以此供胜时，不及慈心之一分。观修片刻的慈心也是福德无量的。宝鬘论亦云：每日三时施300贯饮食，不及须臾顷修慈一分福。在问持菩提之间，也有八种功德。宝鬘论云：人天等慈爱，彼等亦守护，一喜生乐多，无有毒刃害，无情事得成，感生梵天界。纵然未解脱，亦得此八德。复次，若守护自身，也是此观修慈心为善妙，就像大尸婆罗门一样，守护他人也是此观修慈心为善妙，就像慈利王一样。如是因成熟了慈心，成熟悲心就不困难了。 འོ་ད་དེ་ཡིན་དུས་ཙང་ནས། ད་གོང་དུ་ཞུས་པ་ནང་བཞིན་གྱི་བྱམས་པ་ཟེར་དེ། བྱམས་པ་སྒོམ་དུས་ཙང་ནས་ཨ་ནི་བྱམས་པ་སྒོམ་སྟངས་དེ་ཡང་ཨ་ནི་ཅིག་སེམས་ཅན་གྱི་དབྱེ་བ་ལ་བརྟེན་ནས་ཅིག་བྱམས་པ་སྒོམ་ཡག་དང་། ད་ག་ནང་བཞིན་གྱི་གནས་ཀྱི་དབྱེ་བ་ལ་བརྟེན་ནས་བྱམས་པ་སྒོམ་ཡག་དང་། ད་ག་ནང་བཞིན་ཕྱོགས་ཀྱི་དབྱེ་བ་ལ་བརྟེན་ནས་བྱམས་པ་སྒོམ་ཡག་ལ་སོགས་པ་དེ་འདྲས་ཀྱི་བྱམས་པ་དེ་ག་རེ་ཞུ། སྒོམ་པའི་རིམ་པའམ་ཅིག་སྒོམ་པའི་གོ་རིམ་མི་འདྲ་བ་སྣ་ཚོགས་སྒོ་ནས་ནི་བྱམས་པ་སྒོམ་ཡག་ཡོད་ས་རེད། 那么在观修慈心的时候呢，也有很多很多种方法哦，帮助我们生起慈心。譬如说，透过不同的众生，或者透过不同的地方、不同的方向等等，来生起慈心。 དེ་ལ་ཡང་ད་སྐབས་འདི་ལ་ཡང་མ་ལ་ཡང་རང་གི་རྩ་བའི་མ་ཟེར་བ་དྲིན་ཅན་གྱི་མ་ལ་ཡང་བྱམས་པ་སྒོམ་ཡག་དེ། དེ་ནས་སེམས་ཅན་གྱི་དབྱེ་བ་ལ་བརྟེན་ནས་བྱམས་པ་སྒོམ་པ་དེའི་ནང་ལ་ཡང་དེའི་གི་ནང་ཚན་རུ་ཆགས་བསྡད་ཡོད་རེད། དེ་ལ་ཡང་སྤྱིར་བཏང་གི་ཅིག་ང་རང་ཚོའི་གི་འབྲེལ་ཐོགས་ཀྱི་སེམས་ཅན། འབྲེལ་པ་ཐོགས་ཚད་ཀྱི་སེམས་ཅན་ཐམས་ཅད་ལ་དབྱེ་བ་ཕྱེ་བ་ཡིན་ན། དེ་ནས་ག་རེ་ཞུ་རེད། གཉེན་དང་བར་མ་དང་དགྲ་བོ་གསུམ་ལ་ཡང་འདུ་གི་ཡོད་རེད། དེ་ཡིན་དུས་ཙང་ནས་གཉེན་ཟེར་དུས་ཙང་ནས་ད་རང་གི་ཅིག་ག་རེ་ཞུ་རེད། ཅིག་དེ་ཡིན་དུས་ཙང་གཉེན་ལ་ཡང་གཉེན་དང་མཛའ་བོ་ལ་ཡང་གཉེན་ཅིག་ཆེ་བ་དང་འབྲིང་བ་དང་ཆུང་བ་ཟེར་བ་འདི་ཡོང་སྲིད་ཀྱི་རེད་པ། ད་གང་ལྟར་གཉེན་དེ་ཚོ་ཅིག་ག་རེ་རེད། ཅིག་སོ་སོའི་སྙིང་ལ་ཡང་ཐག་ཉེ་བ་དང་ཡང་དེ་ཚོ་ག་རེ་རེད། དེ་ཙམ་ཞིག་མེད་པ་ཡང་དེ་འདྲས་ཀྱི་རིམ་པར་ཡོང་ཆོག་གི་རེད། ད་དེ་ནས་བར་མའི་སེམས་ཅན། རང་ཉིད་ལ་ཅིག་བཟང་ངན་གྱི་འབྲེལ་བ་རབ་ཞེ་དྲག་མེད་དེ་གའི་དེ་འདྲས་ཀྱི་བར་མའི་སེམས་ཅན་ཡོང་བསྡད་ཡོད་རེད། ད་དགྲ་བོ་ལ་ཆ་མཚོན་པ་ཡིན་ན་རང་གི་དགྲ་ཆེ་བ་དང་འབྲིང་བ་དང་ཆུང་བ་ཟེར་བ་དེ་ཡོང་སྲིད་ཀྱི་རེད་པ། ད་དེ་ཡིན་དུས་ཙང་དེ་འདྲས་ཀྱི་གོ་རིམ་ནང་བཞིན་བྱས་ནས་དང་པོ་རང་གི་པའི་སྙིང་ལ་པའི་མཛའ་ཤོས། སྙིང་ལ་སྡུག་ཤོས་ཀྱི་ཨ་ནི་སེམས་ཅན་དེ་འགོ་བཙུགས་ནས་རིམ་པས་བཞིན་དུ་སྒོམ་ཡག་དེ་སེམས་ཅན་གྱི་དབྱེ་བ་ལ་བརྟེན་ནས་ག་རེ་རེད། ད་སྒོམ་སྟངས་འདི་འདི་བྱེད་པ་རེད། 举例来说，我们缘众生而修慈心的方法，譬如刚刚提到，我们对于这个具备恩德的母亲而观修慈心，就是属于这一类的，就是缘众生而生起的慈心。那一般来讲呢，我们将众生分为有三种类型哦，就是跟自己的关系上来说，一种呢是我们的亲人，那或者说朋友。第二种呢是没有太多关系的人，可以说是陌生人。在第三种呢是敌人，不喜欢的人。那这里是我们观修慈心的顺序，我们就先从亲人开始。亲人当中呢，又有分最亲的、中等亲，然后还有一点点亲的，大概这三种，大、中、小这三种。那么再来是中间陌生人，就是跟我们没有太强烈的关系的陌生人。再来最后才是从观修我们的敌人。敌人当中也有分为大、中、小三种关系程度的敌人等等。 ད་དེ་ནས་གནས་ཀྱི་དབྱེ་བ་ལ་བརྟེན་ནས་སྒོམ་པ་དེ། ག་རེ་ཟེར། རང་གི་ད་ལྟ་གནས་ས། རང་ད་ལྟ་བསྡད་སའམ་གནས་ས་དེ་ནས་བཟུང་སྟེ་ནི། ནམ་མཁའི་གི་མཐའ་ཡི་བར་དུ་འཇིག་རྟེན། ནམ་མཁའི་མཐའ་ལ་ཐུག་གི་བར་གྱི་ད་འཇིག་རྟེན་ཐམས་ཅད་ལ་ཡང་། དེ་ནས་ཅིག་གནས་པའི་ཅིག་སེམས་ཅན་ཐམས་ཅད་ལ་སྒོམ་ཡ། དཔེར་ན་ང་རང་ད་ལྟ་ག་རེ་བོདྷ་ག་ཡ་ལ་ཡ་ཡོད་རེད། བོདྷ་ག་ཡ་ཡོད་པ་ཡིན་དུས་ཙང་ཨ་ནི་བོདྷ་ག་ཡ་ལ་ཅིག་ང་ཚོ་དེ་གཡས་གཡོན་ལ་ཡ་ཨ་ནི་ཅིག་ཉམ་ཐག་པའི་ཅིག་སེམས་ཅན་ད་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ག་དེ་ཅིག་ང་ཚོ་ཅིག་བྱམས་པ་སྒོམ་ས་ག་རེ་ཞུ་བས། ང་རང་ཚོ་ལ་བལྟས་པའི་མི་སྣ་ཅིག་གནས་ཚུལ་བྱམས་པ་སྒོམ་ཡག་གི་ནས་ཡུལ་ཡག་པོ་གྲུབ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ནས་འདི་ནས་བརྩམས་ཏེ་ཨ་ནི་ནམ་མཁའི་མཐའ་ལ་ཐུག་གི་བར་གྱི་ཨ་ནི་སེམས་ག་རེ་འཇིག་རྟེན་ཁམས་ཀྱི་སེམས་ཅན་ཐམས་ཅད་ལ་ཡང་སྒོམ་པ་འདྲ་བོ། ཡང་ན་ག་རེ་ཞུ་ངན་སོང་གསུམ་ལ་སོགས་པ། དང་པོ་ངན་སོང་གསུམ་ནས་འགོ་བརྩམས་ཏེ་ཨ་ནི་རིམ་པས་བཞིན་དུ་ད་ག་ལ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་དམིགས་ནས་སྒོམ་པ་ལ་སོགས་པ། ད་དེ་འདྲའི་གི་ཐོག་ནས་གནས་ཀྱི་དབྱེ་བའི་ཐོག་ནས་དེ་ནས་བྱམས་པ་སྒོམ་ཡ་དེ་འདྲའི་ཡོད་བསྡད་པ་ཡིན་པ་རེད། 刚刚是谈到说，透过众生的不同而观修慈心，它开始有一些次第上会不同。那么接着是从地方上来讲，也可以练习慈心的观修。举例来说，一种地方就是从自己身处的地方开始向外观修慈心，越来越扩大到尽虚空、遍法界一切的众生。那所以从自己身处的地方，举例来讲，我们现在在菩提伽耶，我们就先从菩提伽耶这周围你会看到的、见到的这一些正在受苦难的众生，从他们身上观修慈心，然后慢慢再扩大到其他各个地方。第二种有关从地方上的观修，是从三恶道开始，也就是先从三恶道的苦难的众生开始，然后再慢慢地扩及到六道，然后再到更多的地方。 ཕྱོགས་ཀྱི་དབྱེ་བ་ལ་བརྟེན་ནས་ཨ་ནི་བྱམས་པ། ད་དེ་ནས་གསུམ་པ་དེ་ཕྱོགས་ཀྱི་དབྱེ་བ་ལ་བརྟེན་ནས་བྱམས་པ་སྒོམ་པ་ཟེར་དེ། ད་འདི་ལས་སླ་པོ་འདུག་ཟེར། ཕྱོགས་ཀྱི་དབྱེ་བ་ཟེར་དེ་འདིའི་ཕྱོགས་དེ་ཤར་ལྷོ་ནུབ་བྱང་གི་ཕྱོགས་ཀྱི་དབྱེ་བ་ཟེར་དེ་རེད། དེ་ནས་དུས་ཙང་ད་དང་པོ་ཤར་ཕྱོགས་ནས་འགོ་བརྩམས་ཏེ་ཨ་ནི་ཕྱོགས་བཅུ་གི་སེམས་ཅན་ཐམས་ཅད་ལ་ཡང་དེ་ནས་བྱམས་པ་དང་སྙིང་རྗེ་སྒོམ་ཡ་ད་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནས་དུས་ད་དེ་ལ་ཡང་ཁ་ཤས་ཀྱི་མན་ངག་རོ་འདི་འདྲ་ཡོང་བསྡད་འདུག་མན་ངག་ཞོགས་པ་ཉི་མ་ཤར་བའི་སྐབས་ལ་ཡར་ཕར་སྔ་པོ་རེ་ཞིག་ཕར་ལངས་བྱས། ཨ་ནི་ཉི་མ་ཤར་བའི་སྐབས་ལ་ཉི་མ་དེ་ཤར་ཕྱོགས་ནས་ཤར་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཉི་མ་ལ་ཕར་ཁ་གཏད་ནས་ཨ་ནི་ཅིག་ཉི་མའི་འོད་ཀྱིས་ད་ག་རེ་ཟེར་ཅིག་དང་པོ་འོད་ཟེར་དང་པོ་འཕྲོ་བའི་སྐབས་ནས་བཟུང་སོ་སོའི་གི་ཨ་ནི་བྱམས་ག་རེ་ཟེར་བྱམས་པ་དེ་སྒོམ་བྱས། ཨ་ནི་བྱམས་པ་དེ་ཡི་དང་ཉི་མའི་འོད་སྣང་དེ་ཅིག་མཉམ་དུ་འགྲོགས་ནས། ཨ་ནི་ཅིག་ཤར་ཕྱོགས་ནས་འགོ་བརྩམས་ཏེ་རང་གི་བྱམས་པའི་གི་འོད་སྣང་ཟེར་ནས་འདྲ་འདུག་ཨ་ནི་ཅིག་བྱམས་པའི་གི་སེམས་དེ་གིས་ཨ་ནི་ཅིག་འཛམ་བུ་གླིང་ཐམས་ཅད་བསམ་པར་བའི་འཇིག་རྟེན་ཐམས་ང་འཇིག་རྟེན་འཛམ་བུ་གླིང་འདི་ཁྱབ་པར་བྱས་སོང་བསམ་པར་བ་ཅིག་དེ་འདྲའི་བསམ་གཏོང་ཡ་ཡོད་ས་རེད། ཡང་ཉི་མ་བཞུད་པའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་ཡང་པའི་ཉི་མ་བཞུད་སའི་ཕྱོགས་དེར་ཕར་ཁ་བསྐོར་བྱས། ཉི་མ་བཞུད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཟེར། ནུབ་ཕྱོགས་ཀྱི་ཅིག་སེམས་དེ་ནས་འགོ་བརྩམས་ཏེ་ནུབ་ཕྱོགས་ནས་འགོ་བརྩམས་ཏེ་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་འོད་ཟེར་གྱི་སྣང་བས་ཅིག་བྱམས་པའི་འོད་ཟེར། བྱམས་པའི་སྣང་བས་ཁྱབ་པར་བྱས་པ་ད་དེ་འདྲའི་བསམ་གཏོང་ཡ་ཡོད་ས་རེད། ད་ཉི་མའི་གུང་ལ་དེ་ཚོ་ཅིག་ཉི་མ་དེ་ཤུགས་ཆེ་ས་ཡོད་ཙང་ཨ་ནི་འདི་དེ་བསམ་གཏོང་ཡ་ད་འདོད་པ་ཞེ་དྲག་མི་འདུག་བ། འོད་ཟེར་ཆེ་ད་ག་འདྲ་དེ་འདྲ་ལ་སོགས་པ་དེ་འདྲའི་གི་ཐོག་ནས་ད་ཕྱོགས་རྒྱས་པའི་སྒོ་ནས་འདི་བསམ་གཏོང་ཡ་མེད་འགྲོ་བསམ་དྲན་གི་འདུག། 再来第三个呢，是透过方位方向来观修慈心，这个比较容易理解，也就是东南西北的方位哦。比如说，我们可以先从东方开始，然后慢慢扩大到十方一切地方。那有一些口诀会说呢，譬如有时候早上早点起来，当东方这个曙光出现的时候，那么你就随着这个太阳的光芒，你就想说，我的慈心也就跟这个光芒一样，照射到一切的众生。那么你可以说，这就是慈悲的光芒，慈心，对不起，这就是慈心的光芒。那么随着这个阳光呢，照射到一切的众生，东方开始。那接着呢，太阳一天过去要从西边落下的时候，你也面向西方，那么你就想说，这个西方这样的放射出的光芒，照射到一切的众生。那么至于说中午的话，因为这个太阳光的日照太强了，可能不方便观修。那总之呢，是有这样的一些方位的观修慈心的方式。 ད་མདོར་ན་ཅིག་བྱམས་པའི་སྒོམ་སྟངས་ཀྱི་གོ་རིམ་དང་། ད་ག་ནང་བཞིན་གྱི་དབྱེ་བ་ལ་སོགས་པ་དང་མི་འདྲ་བ་མང་པོ་ཅིག་ད་ཅིག་ག་རེ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་གིས་ད་མ་སྒོམ་ན། བྱམས་པ་མ་སྒོམ་ན། དེ་གོ་རིམ་དང་དེ་ད་ནང་བཞིན་འཛིན་སྟངས་དེ་མང་པོ་བཤད་དེ་ནས་བཤད་བསྡད་མ་བསྡད་ཞེ་དྲག་མེད་དེ་ག་རེ་ཅིག་ད་སྒོམ་པ་ཡིན་པ་ཡིན་ན། དེ་ནས་དེའི་རྒྱུ་མཚན་དེ་ནི་ངེས་པར་དུ་བྱམས་པ་ཟེར་ཡ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་བཤད་བསྡད་ཡ་ཅིག་མ་ཡིན་པ་དེ་སྒོམ་དགོས་ཡ་ཅིག་དང་། དེ་ཉམས་སུ་ལེན་དགོས་ཡ་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ཚང་མས་ཅིག་སོ་སོའི་གི་ད་ག་ལྟར་ཅིག་ཐ་ན་ཡང་ཅིག་ཚོད་ལྟ་རུ་བྱས་བྱས་ག་འདྲས་ཡོང་གི་འདུག་ཚོད་ལྟ་རུ་བྱས་བྱས་ཨ་ནི་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ང་ཚོས་ཅིག་བརྟག་དཔྱད་རུ་བྱས་ནས་སོ་སོའི་སྒོམ་ཡ་དེ་གནད་འགག་ཆེན་པོ་རུ་ཆགས་བསྡད་ཡོད་རེད། མ་གཏོགས་པའི་ང་ཚོ་མང་ཆེ་ཅིག་ལས་གཞན་དག་ཕར་བཞག་ནས་བྱམས་པ་དངོས་གནས་དྲང་དངོས་སྐྱེ་རྒྱུ་དེ་ཕར་བཞག་ནས་དེ་ཚོད་ལྟ་ཡང་བྱེད་མྱོང་ཨ་ཡོད་ན་བསམ་དྲན་གྱི་འདུག་མཚམས་མཚམས། ད་ཡོང་གི་འདུག་དང་མི་འདུག་ག་འདྲས་ཡོང་གི་འདུག་ག་འདྲས་ཡོང་གི་མི་འདུག་བརྟག་དཔྱད་དང་ཚོད་ལྟ་བྱེད་མྱོང་ཨ་ཡོད་ན་བསམ་དྲན་གྱི་འདུག་དེ་ནས་འདི་ད་བརྟག་དཔྱད་དང་ཚོད་ལྟ་ཡང་བྱེད་མྱོང་ཙམ་མེད་པ་གཅིག་ལ་ཡ་བྱམས་པ་དང་སྙིང་རྗེ་སྐྱེ་དགོས་རེད་ཟེར་ན། ད་དེ་དཀའ་ལས་ཁག་པོ་རེད་བ། ན་དེ་རིང་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ཅིག་ག་རེ་རྒྱལ་བ་སྲས་དང་བཅས་པ་དང་ད་ག་ནང་བཞིན་བླ་མ་གོང་མ་རྣམས་ཀྱིས་བྱམས་པ་དང་སྙིང་རྗེ་གི་པའི་སྒོམ་སྟངས་སྒོམ་ལུགས་དང་པའི་གོ་རིམ་མང་པོ་ཞེ་པོ་ཅིག་གསུངས་ཤིང་། ད་གང་ན་ང་རང་ཚོ་ལ་ཡང་བྱམས་པ་ཅིག་སྐྱེ་ཨེ་ཡོང་ན་བསམ་པ་རེད་བ། དེ་འདྲ་ཅིག་གི་ག་རེ་ཞུ། ག་རེ་ཐུགས་ལ་ཡ། རེ་བ་ཟེར་ནའང་འདྲ་འདུག་ད་ག་ནང་བཞིན་གྱི་སེམས་ཁུར་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ན་ང་རང་ཚོས་དེ་འདྲ་བའི་ཅིག་རྒྱལ་བ་སྲས་དང་བཅས་པ་དང་བླ་མ་གོང་མ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ང་རང་ཚོས་ཀྱི་ཁོ་རང་ཚོས་གསུངས་པ་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཡོང་གི་འདུག་མི་འདུག་དེ་འདྲ་ཅིག་ཡོང་གི་འདུག་མི་འདུག་ཐ་ན་ཡང་ཅིག་ཚོད་ལྟ་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། 所以以上呢，讲到了许许多多这些观修慈心的方法，你会看到哦，这方法还真是很多。但其实重点呢，是还是在自己，就是你要修还是不修。那么其实如果你也没想修的话，那说这么多方法，说这么多不同的感受是没有用的。所以重点是要修，那至少试试看吧，至少去做一做吧。我发现很多人呢，学了这么多，甚至连试都没试过这些方法，那就实在很不应该了。尤其我们看到过去的诸佛菩萨、过去的祖师们，对我们是多么的具备慈心，对我们也是多么的有所这个期望。那么他们也真的自己去这样子修持这样的慈心、悲心等等。那我们也真的要在练习的时候，至少忆念起过去祖师佛菩萨的恩德，然后至少试试看这个方法。那我觉得按照他们所说的去试试看，我觉得这是最重要的。